ཡ་ད་རེས། སུམ་རྟགས་ཡི་གེ་སྒྲ་དག་བརྡ་དག་ཨ་ནི་དག་ཆ་གཏོང་ཡག་དང་ཨ་ནི་ལྷག་པར་དུ་ཡ་ད་ཚན་རིག་བརྗོད་ཚིག་དེ་འདྲས་བརྗོད་ཚིག་ཟེར་ནས་ད་བརྗོད་བྱ་དག་ཆ་གཏོང་ཡག་ཅིག་དེ་ཕལ་ཆེར་ཐེངས་མ་དང་པོ་རེད། ཕལ་ཆེར་བོད་ལ་ཡ་དེ་འདྲ་རང་ཕལ་ཆེར་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་གྱི་ནང་ལ་ཡ་ད་དེ་འདྲ་ཞིག་གི་འགོ་ཞིག་ཚུགས་ཐུབ་པ་རེད། བཀྲ་ཤིས་བདེ་ལེགས་ཡོད། བསྔགས་བརྗོད་ཡོད། བྱས་ཙང་ཁ་སང་ཁས་ཉིན་ག་སྐད་ཆ་མ་བྱུང་ངས། ང་ཚན་རིག་པ་དེ་འདྲ་གི་ཨ་ནི་དེང་དུས་ཀྱི་སློབ་ཚན་ནང་ལ་ཡ་བརྗོད་གཞི་དེང་དུས་ཀྱི་སློབ་ཚན་གྱི་ཐོག་ལ་ཨ་ནི་ཁྲིད་སྟངས་དེ་ཨ་ནི་བོད་ཀྱི་རིགས་ལམ་གྱི་ཐོག་ནས་ཨ་ནི་དཔྱད་པ་བྱེད་ཡ་དེ་ཁྲིད་ཐུབ་ཀྱི་མ་རེད་པས་ཟེར་ནས་སྐད་ཆ་བྱུང་སོང་། དེ་ག་ཁས་ཉིན་སྐད་ཆ་བྱུང་བ་རེད། ད་དེ་ཡོང་གི་རེད། ཨ་ནི་ང་ཚོ་བོད་པས་དེ་ཡང་ད་འབད་རྩོལ་བྱེད་ཀྱི་ཡོད་ཟེར་ནས་ག་སྐད་ཆ་བྱུང་བ་དེ་ད་དེར་དེ་དངོས་སུ་མཐོང་ཡག་ཡོད་པ་ཞིག་བྱུང་བ་རེད། ཡག་པོ་ཞེ་དྲག་བྱུང་ཤག་ང་རང་ཚོ་བོད་པ་རང་ཉིད་ཀྱི་ད་ག་སོག་རེད་སྐད་ཡིག་གི་ནང་ནས་ཅིག་རིམ་པས་རིམ་པས་ཀྱི་ཚན་རིག་གི་སློབ་ཚན་དེ་ཚོ་གྲས་དེ་བོད་སྐད་རང་ནང་སློབ་ཐུབ་ཡག་ཅིག་གི་ལོ་ལྔའི་སློབ་ཚན་བོད་ཡིག་ནང་ལ་བསྒྱུར་ཚར་བ་ཅིག་གོ་དང་ནི་ཀི་གོ་དང་། ཨོ་དེ་འདི་དེ་ཧོ་དེ་ག་ས་ལྷག་རྡོར་ལགས་ཡི་དེ་འདུག་རེད་པ་ཡ། དེ་ལོ་གཅིག་ཅིག་ནས་བསྒྱུར་ཚར་རེད། བོད་ཡིག་ནང་ལ་ཚུར། ད་རིམ་པས་རིམ་པས་ཀྱི་ད་ཨ་མདའ་དེ་མིང་ཚིག་དེ་དབྱིན་ཇིའི་ཚིག་དེ་བེད་སྤྱོད་བྱས། མིང་ཚིག་དེ་དབྱིན་ཇིའི་ཚིག་དེ་བེད་སྤྱོད་བྱས་ནས་ཨ་ནི་ཁྱབ་མཐའ་དེ་བོད་སྐད་ནང་ལ་ད་བཏང་ནས་ཨ་མདའ་འགྲོ་བསྡད་ཡ་དེ་ཨ་མདའ་ད་ག་སོག་རེད་བོད་སྐད། མཚམས་འཇོག་སོགས་བྱེད་ཡོད་རེད། འཐུས་རུ་གཏུག་བྱེད་ཀྱི་ཡོད་རེད། མདོ་དོན་ཡང་ཡིན། དེང་དུས་ཀྱི་ཤེས་ཡོན་ཨ་ནི་རིགས་ལམ་གྱི་དཔྱད་པ་བྱེད་ཡག་གི་ལམ་དེའི་ཐོག་ནས་ཨ་ནི་ཕར་གཏན་ལ་ཕབ་ཡག་ཅིག་བྱུང་བ་ཡིན་ན། བོད་ཀྱི་ད་ཁྱབ་མཐའ་བྱས་ནས་དཔྱད་ཡོང་དུས་ཙང་ནས་ཁོ་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད། དབྱིན་ཇི་སྐད་ཆ་མ་སོང་ནས་པི་རི་སའི་སི་ཡོང་བསྡད་ཡ་དེ་ཞེ་པོ་ཅིག་རེད་ཤག་མི་ཚོས་ཀྱི་ཨང་རྩིས་ཐོག་ནས་པི་རི་སའི་སི་བཟོ་བསྡད་ཀྱི་ཡོད་རེད། ང་རང་ཚོ་དེ་རིགས་ལམ་གྱི་དཔྱད་པ་བྱེད་སྟངས་དེའི་ཐོག་ནས་ཅིག་པི་རི་སའི་སི་ཡོང་བཟོ་ཡ་ཅིག་ཡིན་དེ་འདུག་ག་པི་རི་སི་ཤིན་ཁོ་ཏག་ཏག་འགྲོ་བསྡད་ཡ་ཅིག་ཡིན། ད་དེ་འདྲ་ཡིན་དུས་དེ་ང་རང་ཚོ་བོད་པའི་རྩ་བ་མི་རྟགས་གསལ་ཁྱབ་གསུམ་འགྲོ་སྟངས་དེ་ནཱ་ལེནྡྲའི་མཁས་པའི་གསུང་བཤད་ཆགས་བསྡད་ཡོད་རེད། དེ་དེ་གསུང་བཤད་ཤག་ནཱ་ལེནྡྲའི་མཁས་པའི་གསུང་བཤད་ཆགས་བསྡད་ཡོད་རེད་ད། ཨོ་ཡ། ད་འདི་ཅིག་འདི་གཞི་ལ་བཞག་པའི་ཐོག་ལ་ཡ། ཅིག་རྟགས་དང་གསལ་བ་བཀོད་ནས་འགྲོ་སྟངས་རུ་ཕལ་ཆེར། འདི་ཕལ་ཆེར་བོད་པ་རང་གི་ཕལ་ཆེར་ག་ལེ་ག་ལེ་ཆགས་མེད་འགྲོ་བསམ་གི། དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་ཁོ་དཔེ་བྱང་ཆུབ་བྱས་བསྡད་ཡོད་རེད། ལམ་རོ་ཁྲིགས་བྱང་བྱས། ད་སྐད་ཡིག་གཞན་དག་ནང་ལ་ད་གཞི་ནས་ཅིག་ད་རྐང་ངས་ཡང་ད་དོ་སྣང་ཡོང་ཡ་དེ་རྒྱ་ཡིག་ནང་ལ་ད་གཞི་ནས་འབད་རྩོལ་བྱེད་བསྡད་ཀྱི་འདུག་ག་འབད་རྩོལ་བྱས་ནས་ཁོ་རང་ག་ལེ་ག་ལེ་ག་ལེ་ལ་མ་གཏན་ཅིག་འཁེལ་ཡོང་དུས་ཙ་ནས་ཡོང་ཡ་ཡོད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་ཡག་པོ་ཞིག་བྱུང་ཤག་དེ་ཁྱེད་རང་ཚོ་གཙོ་བོ་སློབ་ཕྲུག་ཚོས་དེ་དོན་གཉེར་བྱས་དོ་སྣང་བྱས། ཨ་ནི་དགེ་རྒན་ཚོ་རེད། ཨ་ནི་ཁྱེད་རང་ཚོ་འབྲེལ་ཡོད་ཚོས་ཅིག་དེའི་དམིགས་ཡུལ་འདི་གཞི་ལ་བཟུང་ནས་ཕྱིན་ཆད་ཀྱི་ང་ཚོ་མདུན་ལམ་ཡངས་ཤིང་རྒྱ་ཆེ་བ། ཧ་ལམ་འཛམ་གླིང་སྤྱི་ལ་ང་ཚོའི་སློབ་སྦྱོང་གི་སྒོ་གསར་པ་ཅིག་ཧ་ལམ་གཏོད་ཡག་བཟོ་འདྲ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཡག་པོ་ཞིག་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ད་རེས་ཁ་སང་ད་སྔན་ལ་འདི་བཅུག་འདི་གང་བློ་མའི་ལྟོས་གྲུབ་འདི་སྔན་ལ་ཞུ་གི་བསྡད་ཤག་ཞོག་མི་འགྲོ་བསམ་དྲན་སོང་། ཞུ་གི་བསྡད་ཤག་སྔན་ལ་འདི་ཁ་སང་ད་རྟེན་འབྲེལ་བསྟོད་པའི་བཤད་པའི་འཕྲོ་དེ་ཡིན་ད། ད་ཤོ་ལོ་ཀ་དགུ་པ་དེ། མ་རེད། བརྒྱད་པ་བར་དུ་ཚར་རེད་པ། རེད་པ། ད་དགུ་པ་དེ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། དམན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། འགལ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས། ཟེར། གསུང་ཡ་འདི་གིས་ཨ་ནི། བཅོམ་ལྡན་འདས་ཁྱོད་ཀྱིས་ཨ་ནི། གདུལ་བྱ་སེམས་ཅན་ལ་ཡ་ཨ་ནི་གཅིག་ཏུ་ཕན་པར་བཞེད་པའི་སྒོ་ནས་ད་ཕན་བདེ་སྒྲུབ་ཡག་གི་ཐབས་ལམ་འདི་གདུལ་བྱ་རང་ཉིད་ཀྱི་རྒྱུད་ཀྱི་བློ་ཡི་མུན་པ་ཕྲ་རགས་ཕར་བསལ་ནས་ཨ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་འགྲུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་མཐར་ཐུག་གི་ད་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་བོད་ཀྱི་ལམ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་ཟེར་ཡག་འདི་དབུ་མའི་ཟེར་གྱི་ཡོད་རེད། གཞི་དབུ་མ་ཟེར་གྱི་འདུག་ག་གཞི་དབུ་མ་ཟེར་ཡག་འདི་ཁོ་གང་ལྟར་མཐའ་གཉིས་དང་བྲལ་བསྡད་མཁན་ཅིག་ཡིན་པ་རེད། དེ་འདྲ་འདི་ཁ་སང་རྩ་བ་ཤེས་རབ་ཀྱི་ཚིག་ཞུས་པ་ནང་བཞིན་རེད། དེ་ནི་བརྟེན་ནས་དག་པ་སྟེ་གསུངས་ཏེ། བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་ལྟོས་མེད་རང་དབང་གིས་གྲུབ་པའི་སྟོང་པ་དེ་བྱས། རྟག་མཐའ་དེ་བཀག་དག་པ། བརྟེན་ནས་དག་པ། དག་པ་ཟེར་ཡ་དེ་གི་བཏགས་ནས་ཡོད་བསྡད་པ་དེ་བྱས། བྱས་ཙང་བཏགས་ནས་ཡོད་བསྡད་པ་ཡིན་དུས་ཙང་ནས་གཏན་ནས་མེད་པ་མིན་པ་ཅིག་འོ་དེ་གི་ཨ་ནི་མེད་མཐའ་ཟེར། འོ་དེ་ལྟར་བརྟེན་ནས་བཏགས་པ་ཡིན་དུས་རྟག་མཐའ་དང་ཨ་ནི་མེད་མཐའ་བསལ་ནས་ཨ་ནི་དབུ་མའི་དོན་བཤད་ཀྱི་ཡོད་རེད་ཟེར་ནས་དབུ་མ་ཟེར་ཡ་དེ་རེད་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་དབུ་མའི་དོན་ཟབ་མོ་སྟོང་པ་ཉིད་དབུ་མའི་དོན་དཔྱིས་ཕྱིན་པ་ཤེས་ཡག་གི་རྒྱུ་མཚན་མཐར་ཐུག་དེ་རྟེན་འབྲེལ་གྱི་གཏན་ཚིགས་ཆགས་བསྡད་ཡོད་རེད། དེ་ལྟ་ན་ཡང་ཨ་ནི་ང་རང་ཚོའི་བློ་ཐ་མལ་པའི་བློ་འདི་ལ་ཐོག་མ་མེད་པ་ནས་ཨ་ནི་བདེན་པར་ཆོས་ཕྱི་ནང་གི་ཆོས་གང་དང་གང་ཡིན་ནའི་ཕྱིའི་གཟུགས་སྒྲ་ལ་སོགས་པ་ཡིན་ནའི་འདྲ། ནང་གི་ཅིག་བདེ་སྡུག་གི་མྱོང་བ་ལ་སོགས་པ་ཡིན་ནའི་འདྲ། གང་དང་གང་ཡིན་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་རྟག་ཏུ་སྣང་བསྡད་ཀྱི་ཡོད་རེད་ལ། སྣང་བ་རྟག་ཏུ་ཞེན་པའི་བློ་དེ་གོམས་ཆེ་བ་ཡིན་དུས་ཙང་ནས་ཨ་ནི་ཆོས་ཐམས་ཅད་མིང་ཙམ་རེད་ལབ་ན་བློ་ལ་ཁྱོན་ནས་མི་ཤོང་བ་ཅིག་མིང་ཙམ་ཡིན་ན་རྒྱུ་འབྲས་ཀྱི་རྟེན་འབྲེལ་ཡོང་གི་མ་རེད་བསམ་པ་ཅིག་བློ་ལ་ཤར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨ་ནི་བརྟེན་ནས་འབྱུང་བ་རྒྱུ་མཚན་དུ་བྱས་ཏེ་རང་བཞིན་མེད་པ་རེད་གསུངས་ཡོང་དུས་དེ་དཔེ་བློ་ལ་མ་ཆུར་བྱས་བྱས། དེ་བསྟན་པའི་སྙིང་པོ་ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་དེ་ཨ་ནི་རང་སྡེ་ལས་ཕྱི་རོལ་དུ་གྱུར་པའི་ད་མུ་སྟེགས་པའི་གྲུབ་མཐའ་ནས་བཟུང་ཅིག་ད་ཆོས་བརྒྱུད་ཚང་མ་ལོག་གི་གང་ལྟར་སྣང་བ་ལྟར་དུ་བདེན་པར་གྲུབ་ཐུབ་པ་ཅིག་ཕལ་ཆེར་གྱིས་ཞེན་བསྡད་ཀྱི་ཡོད་རེད། རེད་པ། དེ་ཁོ་བརྟེན་ནས་བཏགས་པ་ཅིག་ཕལ་ཆེར་ཤེས་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་དེ་རིང་ཁ་སང་ཕི་སིག་སི་ནང་ལ་ཡ་ཀོན་ཊམ་ཕི་སིག་སི་ཟེར་དེ་གི་ད་ཕར་དཔྱད་ཡོང་དུས་ཙང་ནས་ད་གཟུགས་ཅན་གྱི་ཆོས་ལ་ཕར་དཔྱད་ཡོང་དུས་ཙང་ནས་གཟུགས་ཅན་ཕྱོགས་ཀྱི་ཆ་མེད་མེད་པ་ཅིག་ཕལ་ཆེར་བཤད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཨོབ་ཇེག་ཊིབ་ལི་ཨ་ནི་དངོས་པོ་དེ་ཞོག་མ་ཐུབ་པ་ཅིག་ད་ཧ་ལམ་མི་འདུག་བསམ་པ་ཅིག་སྒང་ལ་སླེབས་ཡོང་གི་འདུག་ག་ད་དབུ་མ་པས་ཡོད་སྟངས་དེ་དཔྱད་ནས་ཡུལ་སྟེང་ནས་རྙེད་རྒྱུ་ཡོད་པ་ཅིག་གི་ཡོད་སྟངས་མ་རེད། ཡོད་སྟངས་དེ་ཐ་སྙད་ཀྱི་དབང་གིས་བཏགས་པའི་སྒོ་ནས་ཡོད་པ་ཅིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་མི་དོན་གྱི་ངོས་ནས་ཡོད་པ་ཅིག་མིན་དུས་ཙང་ནས་ཨ་ནི་ཀོན་ཊམ་ཕི་སི་སི་གི་སྟོང་ཕྱོགས་དེ་གང་འཚམ་རྙེད་ཡོང་གི་ཡོད་རེད། སྣང་ཙམ་དེས་མ་ཚིམ་པ། ཕྱི་དངོས་པོ་གཟུགས་ཅན་གྱི་ཆོས་དེ་ཡི་དེ་གི་ཡིན་ལུགས་ཕར་དཔྱད་ཡོང་དུས་ཙང་ནས་ཨ་ནི་མཛུབ་བཙུགས་ས་ཁྱོན་ནས་མེད་པ་ཅིག་ཆགས་ཡོང་འདུག་ཟེར་ཙང་ད་རྣམ་རྟོག་གིས་བཏགས་བཞག་པ་ཅིག་སབ་ཇེག་ཊིབ་ཕར་འདུག་བཏགས་བཞག་པ་ཅིག་སྒང་ལ་འགྲོ་བསྡད་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་འོ་ད་དབུ་མ་པས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ལོ་2600འི་གོང་ནས་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་རྟོག་པས་བཏགས་ཙམ། དེ་ལྟ་ན་ཡང་ཕན་གནོད་མེད་པ་མེད་བསྡད་མཁན་ཡོད་བསྡད་མཁན་ཡོད་ལུགས་དེ་མིང་གི་དབང་གིས་ཡོད་ཙམ་ཞིག་གིས་དེ་འདྲ་ཅིག་གིས་ད་བཅོམ་ལྡན་འདས་ཀྱིས་གསུངས་བསྡད་ཀྱི་འདུག་བ། བྱས་ཙང་འོ་ད་འདི་བློ་ལ་ཆུད་ཀྱི་ཡོད་མ་རེད། ཨ་ནི་རང་སྡེ་ནང་ལ་ཆ་བཞག་ནས་ཨོ་ཆོས་ཐམས་ཅད་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་ཕ་གིར་གྲུབ་བསྡད་མཁན་ཞིག་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁོ་མིང་གི་ད་མི་ཁ་ས་ལབ་ཚར་རེད། ད་དེ་ལ་མ་གོ་བྱེད་ཁ་ས་ལབ་ཚར་རེད། ས་དེ་འདྲ་ཡིན་དུས་ཙང་ནས་འགལ་བ་དག་ནི་མ་གྲུབ་པར་ཟེར་ཡ་དེ་གི་བརྟེན་ནས་འབྱུང་བ་ཡིན་ཙང་རྒྱུ་འབྲས་རྟེན་འབྲེལ་ཅིག་ཕ་གིའི་མིག་མཐོང་ལག་ཟིན་ཡོད་པ་ཡིན་དུས་ཆོས་རང་རང་གི་རྒྱུ་ཡི་ངོ་བོ་འཛིན་མཁན་འབྲས་བུའི་ངོ་བོ་འཛིན་མཁན་ཨེ་ནི་ག་ས་རྒྱུ་ངོ་བོ་འབྲས་བུ་གསུམ་གྱི་ད་སོ་སོ་རང་རང་གི་ངོ་བོ་འཛིན་མཁན་ཅིག་ཡོད་རེད། ཨེ་ནི་དེ་འདྲ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པ་རེད་ཟེར་ནས་སྒྲུབ་བྱེད་བཀོད་ཡོང་གི་འདུག་བ། སྒྲུབ་བྱེད་བཀོད་ཡོང་དུས། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། བརྟེན་ནས་བཏགས་པ་རེད་བ་ཟེར་ལབ་ཡོད་པ་ཡིན་ན། འགལ་ཁྱབ་བཟོ་ཆགས་ཡོང་གི་ཡོད་རེད། ཁྱབ་ལོག་འདྲ་བའི་བཟོ་ཞིག་རེད། རྟེན་འབྱུང་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་པ་རེད་ཟེར་ཚུར་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་རྟེན་འབྱུང་གི་གཏན་ཚིགས་དེ་འགལ་རྟགས་བཟོ་འདྲ་དེ་འདྲ་ལ་གོ་བསྡད་མཁན་དེ་ཨེ་ནི་སྟོང་ཉིད་ཀྱི་དོན་ཤེས་ཀྱི་མ་རེད། སྟོང་ཉིད་ཀྱི་དོན་དཔྱིས་ཕྱིན་པ་ཤེས་ཀྱི་མ་རེད། མ་གྲུབ་པ་ཟེར་ཡ་དེ་གི་མུ་སྟེགས་པ། རྟེན་འབྱུང་ཁས་མི་ལེན་མཁན། ད་ཆོས་འདི་ལས་གཞན་དུ་གྱུར་པའི། ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་ཨ་ནི་རྟེན་འབྲེལ་ཟེར་ཡ་དེ་ཁས་མི་ལེན། ད་རྟེན་འབྲེལ་ཟེར་ཡ་ཐ་སྙད་ཁོ་རང་སྦྱར་གི་མི་འདུག་བ། དངོས་གནས་བྱས་ན་གཅེར་བུ་པ་ལྟ་བུ་འཇིག་རྟེན་བཀོད་པ་པོ་ཡོད་མ་རེད། རྟག་པའི་རྒྱུ་ལས་སྐྱེས་པ་ཡི་ཕལ་ཆེར་ཕལ་ཆེར་མི་འདོད་པ་རེད། གྲངས་ཅན་ཡིན་ན་སྤྱི་གཙོ་བོས་སྐྱེས་པ་རེད། སྤྱི་གཙོ་བོ་དེ་རྟག་པ་རེད། དེ་འདྲ་ཡིན་དུས་རྟག་པའི་རྒྱུ་ལས་སྐྱེས་པའི་བཟོ་ད་རྟག་པའི་རྒྱུ་སོགས་ལ་རྟག་པས་སྐྱེས་པའི་བཟོ་ཅིག་གིས་ཕལ་ཆེར་བཤད་ཀྱི་ཡོད་རེད། དེ་འདྲ་བཟོ་ཆགས་ཀྱི་ཡོད་ད། བྱས་ཙང་དེ་གཅེར་བུ་པས་དེ་ག་འདྲ་ཡིན་ན་ངས་ཞིབ་ཕྲ་ཤེས་ཀྱི་མི་འདུག་སྟེ། གང་ལྟར་རྒྱུ་རྐྱེན་ཙམ་ལ་བརྟེན་ནས་འབྱུང་བ་ཅིག་བཤད་ཡོང་དུས། རྒྱུ་འབྲས་རྟེན་འབྲེལ་དེ་དོན་གྱིས་འདུས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི། བདེ་སྡུག་མྱོང་བ་པོ། ལས་བྱེད་པ་པོ། རྟག་པ་རང་ག་ས་རེད་ཅེས་པོ་དེ། རྟག་གཅིག་རང་དབང་བ་ཅིག་ཡོད་རེད་ཟེར་ནས་བཤད་བསྡད་དུས་ཙང་ནས། ལོངས་སྤྱད་བྱའི་ཆོས་ཀྱི་དེ། རྒྱུ་རྐྱེན་ཙམ་ལ་བརྟེན་ནས་འབྱུང་བ་ཞིག་བཤད་པ་ཡིན་ན་ཡང་ལོངས་སྤྱོད་པ་པོ་དེ་རྒྱུ་རྐྱེན་གྱིས་བྱུང་བ་མ་ཡིན་པ། ད་ཨེ་ནི། རྟག་པ་གཅིག་པུ་ཀུན་ཁྱབ་དེ་འདྲ་ཅིག་རང་དབང་བ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་རྟེན་འབྱུང་གི་དོན་ཆ་ཚང་ཅིག་བཤད་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས། དེ་དག་གིས་ད་རྟེན་འབྲེལ་ཟེར་ཡ་ཁོ་ཐ་སྙད་ཁོ་རང་ཡོད་མ་རེད་ལ། རྟེན་འབྲེལ་གྱི་དོན་མི་འདུས་པ་རེད། དེ་འདྲ་ཡིན་དུས། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ག་རེ་ལབ་ན། རྟེན་འབྲེལ་རེད་པ་ཟེར་ལབ་ན་རྟགས་མ་གྲུབ་ཟེར་གྱི་རེད། རྟེན་འབྲེལ་ཟེར་ཡ་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་གསུང་གི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། ཡང་ན། ངོ་བོ་ཉིད་ཀྱིས། ག་ས་ཅིག་པོ་དེ། ངོ་བོ་ཉིད་ཀྱིས་མ་གྲུབ་པ་དང་བརྟེན་ནས་བཏགས་པ་གཉིས་པོ་དེ་དཔེ་འདི་རེད། ག་སོགས་འགལ་བ་རེད། ཁོ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་མིག་མཐོང་ལག་ཟིན་ཡོད་པ་ཡིན་དུས་ཁོ་ངོ་བོ་ཉིད་ཀྱིས་གྲུབ་ཡོད་རེད་ཟེར་ནས། གང་ལྟར་རྟེན་འབྲེལ་དང་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་འགལ་བ་ལ་འདོད་དེ། ཡང་ན་རྟེན་འབྲེལ་ཁོ་རང་རྩ་བ་ནས་མ་གྲུབ་པའམ་མི་འདོད་མཁན་ཅིག་དེ་ལྟ་བུའི་ཨ་ནི། ཕྱིན་ཅི་ལོག་གི་ལྟ་བའི་གཞན་དབང་དུ་གྱུར་པའི་བཅོམ་ལྡན་འདས་ཁྱོད་རང་གི་ཐུན་མོང་མ་ཡིན་པའི་དགོངས་པ་བཞེད་པ་མཐར་ཐུག་འདི་ཇི་ལྟར་ཁོང་དུ་ཆུད་པ་ནི་དེ་ཁོང་དུ་ཆུད་ཀྱི་མ་རེད་ཅེས་གསུངས་པ་ཡིན་པ་རེད། ག་རེ་ཟེར་ལབ་ན། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་འགྱུར། བྱས་ནས་ད་རྒྱུ་མཚན་འདི་གསུངས། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་མིན། ད་མཐའ་གཉིས་ཟེར་ཡ་འདི་གསུངས་པ་རེད། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། ད་ངོ་བོས་གྲུབ་པ་ཡིན་ན། དཔེར་ན་འབྲས་བུ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ངོ་བོ་ཉིད་ཀྱིས་གྲུབ་ལབ་དུས་ཁོ་རང་གི་ངོས་ནས་གྲུབ་ཟེར་བ་རེད་བ། ཁོ་རང་གིས་གྲུབ། དཔེར་ན་ང་ཚོ་མི་གཅིག་ཡིན་ནའི། མི་གཅིག་རོགས་པ་ལ་བརྟེན་དགོས་ན་ཁོ་རང་རྐྱ་མ་འཕེར་རེད་བ། རོགས་པ་ལ་བརྟེན་དགོས་མཁན་ཞིག་ཡོད་ན། ཁོ་རང་རྐྱ་མ་འཕེར་བྱས་ཡོད་དེ། ད་རོགས་པ་ལ་བརྟེན་མི་དགོས་མཁན་ཞིག་ཡིན་ན་རང་རྐྱ་འཕེར་ཟེར་གི་འདུག་བ། ང་ཚོ་སྤྱིར་བཏང་ང་ཚོ་ད་མཐོང་ཆོས་ཁོ་ར། ཨོ་དེ་དེ་གཞན་ལ་རག་ལས་པ་རེད། ཁོ་རང་རང་ཚུགས་ཐུབ་ཀྱི་མ་རེད། རང་ཚུགས་ཐུབ་ཀྱི་མ་རེད། གཞན་ལ་ལྟོས་བསྡད་དགོས་ཀྱི། གཞན་ལ་བརྟེན་བསྡད་དགོས་ཀྱི་ལབ་དུས་ཁོ་རང་དབང་མེད་པ་ཅིག་གོ་ཡོང་གི་འདུག་ག་དེ་སོང་། ས་དེ་འདྲ་ཡིན་དུས་འབྲས་བུའི་ཆོས་དེ་འབྲས་བུའི་ངོ་བོ་གྲུབ་ཡག་དེ་འབྲས་བུའི་ངོ་བོ་ཁོ་ར་ ཁོ་རང་གི་ངོས་ནས་གྲུབ་ཡོད་ན། རྒྱུས་ག་རེ་བྱ་དགོས་རེད། རྒྱུ་ལ་ལྟོས་པ་མི་འདུག་ག། རྒྱུ་དེ་རང་རྒྱུ་དེ་རང་འབྲས་ལ་ལྟོས་ན་ཁོ་འབྲས་བུ་དེ་མ་རེད་པ། ཁོ་རྒྱུ་རེད་པ། རང་རྒྱུ་རེད་པ། བྱས་ཙང་ཀ་རང་འབྲས་ངོ་བོ་དེ་ཁོ་རང་གི་ངོས་ནས་གྲུབ་ཡོད་ན། རང་འབྲས་ངོ་བོ་གྲུབ་ཡག་དེ་རྒྱུ་ལ་ལྟོས་དགོས་ཡག་གང་ཡང་མི་འདུག་ག། འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་ལ་ལྟོས་པའམ་རྒྱུ་ལ་རག་ལས་པ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན། རྒྱུ་ཡི་གཞན་དབང་ད་འདི་ཤུགས་ད་གཞན་དབང་ཅན་འགྲོ་སྟངས་མི་འདྲ་ཞིག་འདུག་ག། ད་འདི་གི་རྒྱུ་ལ་ལྟོས་པ་རྒྱུ་ཡི་དབང་གིས་གྲུབ་པ། རྒྱུ་ཡི་དབང་ལས་བྱུང་བ། ཡིན་དུས་ཙང་ནས་དེ་ཡག་པོ་བསམ་བློ་བཏང་པ་ཡིན་ན་ཁོ་འབྲས་བུ་དེ་གཞན་གྱི་དབང་གིས་གྲུབ་དགོས་ཡ་ཅིག་གོ་ཡོང་གི་འདུག་ག། ཙང་གཞན་གྱི་དབང་གིས་གྲུབ་པ་ཡིན་ན་གཞན་ལ་ལྟོས་པ་ཡིན་པ་རེད། གཞན་ལ་ལྟོས་པ་དང་མི་ལྟོས་པ་གཉིས་པོ་དེ་འགལ་བ་རེད། འགལ་བའི་ནང་ནས་དངོས་འགལ་རེད། ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད་མ་གཏོགས་ལྟོས་པ་ཡང་མིན་མཁན་མ་ལྟོས་པ་ཡང་མིན་མཁན་ཕུང་གསུམ་པ་ཅིག་ཡོད་མ་རེད་པ། ང་རང་ཚོ་ཡིན་དང་མིན་ཁྱབ་དང་མ་ཁྱབ་སྐད་བཤད་ཡོང་དུས་ཙང་ནས་ཕུང་གསུམ་སེལ་བའི་དངོས་འགལ་ཟེར་ཡ་ཅིག་མེད་ན་ཨེ་ནི་ཁྱབ་དང་མ་ཁྱབ་སྐད་བཤད་ཕལ་ཆེར་ཁག་པོ་རེད། ཕུང་གསུམ་སེལ་བའི་དངོས་འགལ་ཡོད་རེད། དཔེར་ན་མི་དང་རྟ་ཟེར་ལབ་པ་ཡིན་ན་འགལ་བ་རེད། མི་དང་རྟ་གཉིས་ཀ་ཡིན་པ་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་མི་དང་རྟ་གཉིས་ཀ་མ་ཡིན་པ་ཡོད་ཐུབ་ཀྱི་རེད་པ། ད་མི་དང་མི་མ་ཡིན་པ་ཟེར་ལབ་པ་ཡིན་ན། ཡང་ན་མི་མ་ཡིན་པ་ཡིན་དགོས་རེད། ཡང་ན་མི་ཡིན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་བ། བྱས་ཙང་མི་དང་མི་མ་ཡིན་པ་ཟེར་ལབ་ན་དངོས་འགལ་རེད་འདུག་བ། དེ་གཉིས་གང་རུང་ཞིག་མ་གཏོགས་འགྲོ་ས་མེད་བསྡད་པ་ཞིག་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ལྟོས་པ་དང་མི་ལྟོས་པ་ཟེར་ཡ་དེ་དངོས་འགལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟོས་པ་དེ་ཡག་པོ་བསམ་བཏང་ན་གསལ་པོ་འདུག་བ། དེ་འདྲ་ཡིན་དུས་མ་ལྟོས་པའི་རང་བཞིན་མེད་པ་དེ་ཕལ་ཆེར་ཚོད་དགའ་རོགས་ཐིག་ཡག་ཅིག། དེ་ནས་གཉིས་ནས་རྒྱུ་ཟེར་ཁོ་ར་རང་གྲུབ་ཙམ་ནས་དུས་རྟག་ཏུ་ཨ་ནི་གང་ལྟར་རྒྱུ་རང་བཞིན་གྱིས་གྲུབ་པ་ཡིན་ན་ངོ་བོས་གྲུབ་པ་ཡིན་ན་རྒྱུ་ཁོ་ར་གྲུབ་ཙམ་ཉིད་ནས་དུས་རྟག་ཏུ་ཁོ་རྒྱུའི་རང་བཞིན་ལ་བསྡད་དགོས་ཀྱི་རེད་པ། ཁོ་རྒྱུ་ཟེར་ཁོ་ར་རྒྱུའི་རང་བཞིན་ཆགས་ཡག་ཁོ་ར་འབྲས་བུ་ལ་ལྟོས་ནས་བཞག་དགོས་ཀྱི་འདུག། ད་རྒྱུ་ཡི་མིང་ལ་ཕན་འདོགས་བྱེད་ཟེར་གྱི་འདུག་བ། འབྲས་བུའི་མིང་ལ་ཕན་གདགས་བྱ་ཟེར་གྱི་འདུག་བ། ཕན་འདོགས་བྱེད་ཆགས་པ་ལ་ཕན་འདོགས་བྱེད་ཀྱི་རང་བཞིན་ཚང་བ་ལ་རང་བཞིན་དུ་ཡོང་བ་ལ་ཕན་གདགས་བྱ་དགོས་ཀྱི་རེད་པ། ཕན་གདགས་བྱ་ལ་ལྟོས་ནས་ཕན་འདོགས་བྱེད་བྱུང་བ་རེད་པ། ད་བྱ་བྱེད་ལས་གསུམ་ཟེར་དེ་དེ་ཙང་དེ་འདྲ་ཡིན་དུས་ཙང་ནས། ཕན་འདོགས་བྱེད་ཆགས་ཡག་ཁོ་ར་ཕན་གདགས་བྱ་ལ་ལྟོས་ནས་གྲུབ་པ་ཡིན་དུས་ཙང་ནས། རྒྱུ་གྲུབ་ཡག་དེ། འབྲས་བུ་ལས་སྐྱེས་པ་ད་མ་རེད་དེ། ཡིན་ནའི་རྒྱུ་ཡི་ངོ་བོར་གྲུབ་ཡག་དེ་འབྲས་བུ་ལ་ལྟོས་འདུག་ག། ས་དེ་འདྲ་ཡིན་དུས་རྒྱུ་འབྲས་བུ་ངོ་བོ་ཅིག་བཤད་ཡོང་དུས་ཙང་ནས་ང་རང་ཚོ་བློ་ལ། རང་མཚན་པ་ཞིག་བློ་ལ་ཤར་གྱི་ཡོད་རེད་དེ། དོན་དག་ཕར་བསམ་བློ་བཏང་པ་ཡིན་ན་ཕན་ཚུན་ལྟོས་ནས་ཡོད་པ་ཅིག་མ་གཏོགས་མི་འདུག་ག། ད་ག་ནང་བཞིན་གྱི་བྱ་བྱེད་ལས་གསུམ། རྩ་བ་ཤེས་རབ་ཀྱི་རབ་བྱེད་གཉིས་པའི་ནང་ལ་འགྲོ་འོང་བརྟག་པའི་རབ་བྱེད་ནང་ལ་གསུངས་པ་ནང་བཞིན་རེད། བྱེད་པ་པོ་ཟེར་ཡ་དེ་བྱ་བ་དང་འབྲེལ། བྱ་བའི་ལས་ཟེར་ཡ་དེ་བྱ་བ་དང་འབྲེལ། བྱ་བ་ཁོ་ར་བྱེད་པ་པོ་མེད་ན་བྱ་བ་ཡོང་མ་རེད་པ། བྱེད་པ་པོ་ཡོད་ནའི་བྱ་བ་འཇུག་པའི་ཡུལ་མེད་ན་བྱ་བ་ཡོང་གི་མ་རེད་པ། ཕན་ཚུན་ལྟོས་ཏེ་བ་དེ་ཚང་མ་ལ། རིང་པོ་ཡོད་ན་ཐུང་ངུ་བཞིན་གསུངས་པ་ནང་བཞིན་རེད། གལ་ཏེ་དེ་ལྟར་མ་ཡིན་པ་རང་གི་ངོ་བོས་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་དགོས་ཀྱི་མ་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ག་ཡིན་ན་དེ་ཕལ་ཆེར་རིགས་པ་60་པ་ཡིན་ན་ཅི་ནང་གསུངས་ཡོད་རེད། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི་དངོས་པོ་ཀུན། རྒྱུ་རྐྱེན་མེད་པར་ཁྱོད་ལྟའོ་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་འདུག་སེ་འཕེན་ཡོང་གི་འདུག་བ། ཕ་རོལ་པོས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་རྒྱུ་རྐྱེན་གྱི་ཁོ་ར་ག་སོགས་རེད་པའི་རྒྱུ་རྐྱེན་གྱི་བྱེད་པ་འཆུག་པ་མེད་པ་འདུག་ག། དེ་ངོ་བོས་གྲུབ་པའི་རྟགས་རེད་བ་ལབ་ཡོང་དུས། མགོན་པོ་ཀླུ་སྒྲུབ་འདིའི་ལན་དེ་ཡག་པོ་ཞིག་བསམ་བློ་བཏང་པ་ཡིན་ན། ཁྱོད་རང་གིས་ཆོས་རྣམས་དངོས་པོ་རྣམས་ངོ་བོ་ཉིད་ཀྱིས་གྲུབ་པར་འདོད་ཀྱི་ཡོད་རེད། ཁྱོད་རང་གིས་དངོས་པོ་ངོ་བོ་ཉིད་ཀྱིས་གྲུབ་པར་འདོད་པ་ཡིན་དུས་ཙང་ནས། གལ་ཏེ་དངོས་པོ་ངོ་བོ་ཉིད་ཀྱིས་གྲུབ་ན་རྒྱུ་དང་རྐྱེན་ལ་ལྟོས་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཁྱོད་རང་གི་འདོད་པ་ནང་བཞིན་བྱས་པ་ཡིན་ན་དངོས་པོ་རྣམས་ལ་རྒྱུ་རྐྱེན་མེད་པ་ཁྱོད་རང་ད་འདོད་འགྲིག་གི་ཡོད་རེད་པ། ཁྱོད་རང་གི་འདོད་པ་དེ་འོ་ད་དེ་འདྲ་ཅིག་ལ་ཐལ་འགྲོ་གི་འདུག་ཟེར་ནས་དགག་པ་རྒྱག་གི་འདུག་པ། འོ་ད་དེ་རེད། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེའི་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། ཨ་ནི་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་ཕན་ཚུན་ག་སོགས་རེད། ལྟོས་པ་མེད་པ་རེད། གཞན་ལ་ལྟོས་མི་དགོས་པར་ལྟོས་པ་མེད་པའི་སྒོ་ནས་གྲུབ་པ་རེད། དེ་འདྲ་ཡིན་ན་འབྲས་བུའི་ཆོས་ད་འབྲས་བུའི་ཆོས་ཟེར་དུས་ཆོས་གང་དང་གང་ཡིན་ནའི་དེ་ལ་ཡང་རྐྱེན་གཞན་གྱི་བྱེད་པ་འཇུག་ཐུབ་ཀྱི་མ་རེད། ཁོ་རྒྱུ་དང་རྐྱེན་གྱི་བྱེད་པ་འཇུག་པ་ཉིད་ཀྱིས་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྟགས་རེད། གལ་ཏེ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་རྒྱུ་རྐྱེན་གྱི་བྱེད་པ་འཇུག་གི་མ་རེད། དེ་འདྲ་ཡིན་དུས་མྱ་ངན་འདས་པ་མི་རུང་ཞིང་། ང་རང་ཚོའི་སེམས་ཉོན་མོངས་པ་དང་བཅས་བསྡད་མཁན་གྱི་དཔེར་ན་ཉོན་མོངས་ཟེར་ཡ་འདི་ཁོ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཧ་ལམ་ད་ཕྱིའི་དམིགས་རྐྱེན། ནང་གི་བདག་རྐྱེན། དེ་མ་ཐག་རྐྱེན། དེ་འདྲ་ལ་ལྟོས་ནས་ཉོན་མོངས་སྐྱེ་ཡོང་གི་འདུག་ག་ད་ཁོ་ཉོན་མོངས་ངོ་བོ་ཉིད་ཀྱིས་གྲུབ་ནས་ཡོད་དེ་ཡོད་ན། སེམས་ཉོན་མོངས་རྟག་ཏུ་ཡོད་དགོས་སོ་ཅི། ད་འདི་ཐ་སྙད་དུ་ཡིན་ནའི་སེམས་ཀྱི་རང་བཞིན་ཉོན་མོངས་ཀྱི་རང་བཞིན་དུ་ཡོད་པ་ཡིན་ན། དཔེར་ན་ཁོང་ཁྲོའི་རང་བཞིན་དུ་ཡོད་པ་ཡིན་ན། རྣམ་ཤེས་མངོན་དུ་གྱུར་པའི་གནས་སྐབས་ནམ་གྱི་ཚེ་ཡང་ཁོང་ཁྲོ་ཡོད་ཡོད་པ་བསྡད་དགོས་རེད་བ། ང་རང་ཚོ་མི་རླུང་ལངས་པོ་ག་ཚོད་ཡིན་ནའི་ལོ་དང་ལོ་སྦྲེལ་ནས་རླུང་ལངས་བསྡད་ཀྱི་མ་རེད་བ། དཔེར་ན་དུད་འགྲོ་རུ་ཆ་བཞག་ནས་ཆགས་སྡང་གི་བློ་ཡོད་རེད། ཆགས་སྡང་གི་བློའི་གཉེན་པོ་དུད་འགྲོས་བསྟེན་ཤེས་ཀྱི་མ་རེད། བསྟེན་ཤེས་ཀྱི་མ་རེད་དེ་ཡིན་ནའི་དུད་འགྲོའི་བློ་ཇི་སྲིད་གནས་པ་དེ་སྲིད་དུ་ཆགས་སྡང་གི་བློ་མངོན་གྱུར་བ་ཡོད་པ་མ་རེད་བ། ཟེར་ཙང་ད་དེའི་ཁོ་རྐྱེན་ལ་ལྟོས་པ་དེ་དེའི་མཐོང་གི་འདུག་ག་རྐྱེན་གྱི་དབང་གིས་ཡོང་གི་ཡོད་པ་དེ། དེ་དང་ད་དེ་འདྲ་ཡིན་དུས་རྐྱེན་ལ་ལྟོས་པ་མེད་པ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ག་རེ་ཟེར་དེ། འོ་ད་དེ་རེད། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་ཏེ། རྟེན་འབྲེལ་དང་སྟོང་པ་ཟེར་ཏེ་གཞི་གཅིག་གི་སྒང་ལ་འགལ་འདུ་མེད་པ་བྱས་ཤིང་འདུ་བ་ཙམ་དུ་མ་ཟད། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་མེད་པར་སྒྲུབ་ཀྱི་ཡོད་རེད། ངོ་བོ་ཉིད་ཀྱིས་མེད་པར་སྒྲུབ་པ་དང་ཆབས་ཅིག་རྐྱེན་གྱི་དབང་གིས་ཡོད་པ་ཅིག་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་མཐའ་གཉིས་ཅིག་ཅར་དུ། ད་མཐའ་གཉིས་ཅིག་ཅར་ཟེར་ཚིག་དེ་ཡང་ཏོག་ཙམ་རྙོག་དྲ་ཚ་བོ་རྙོག་དྲ་ཚ་བོ་བསམ་བློ་བཏང་མ་བཏང་དགོས་ཤེས་རེད་ཤག་གང་ལྟར་མཐའ་གཉིས་སེལ་ཡག་གི་ནུས་པ་ཡོད་རེད། གཏན་ཚིགས་གཅིག་གིས་མཐའ་གཉིས་ཀ་སེལ་ཐུབ་ཡག་ཡོད་རེད། མཐར་ལྟ་བ་ལ་མི་བརྟེན་ཞིང་། རྟག་ལྟ་ཆད་ལྟ་གཉིས་ཀ་སེལ་ཡག་གི་ནུས་པ་ཡོད་རེད། གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡག་རོ། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡག་རོ། ཅིག་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡག་དེ་ཚོའི་གྲས་མཐའ་གཉིས་སེལ་ཡག་གི་ནུས་པ་མི་འདུག་ག་གཙོ་བོ་སྟོང་ཕྱོགས་གྲུབ་ཡོང་གི་འདུག་ག་དགག་བྱ་བློ་ལ་ངེས་པ་བྱས་བྱས་དགག་བྱ་བློ་ཡུལ་དུ་ཤར་བའི་སྒོ་ནས་ནི་ཕར་བཅད། ད་ང་ད་རྟེན་འབྲེལ་གྱི་གཏན་ཚིགས་བཀོད་ཡོང་དུས་ཙང་ནས། དགག་བྱ་ཁོ་རང་གཞི་ནས་ཅིག་གསལ་རུ་གསལ་རུ་འགྲོ་ཡག་ཞིག་ལ་ཁོ་ཅིག་ཕན་གྱི་འདུག་ག་ཁོ་ཡོད་པ་ཅིག་རྩ་བ་ནས་མེད་པ་ཅིག་ཤེས་ཀྱི་མི་འདུག་ག་ཁོ་ཅིག་ཁྱད་མཚར་ཞིག་འདུག་ག་དེ། དེ་འདྲ་ཡིན་དུས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་འཕྲོག་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ད་དེ་ལྷག་མཐོང་ཆེན་མོའི་ནང་ལ་ཡ་བར་སྐབས་ཚིགས་བཅད་འདི་གསུངས་འདུག་ག་ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། བྱས་ནས་ད་གསུངས་བསྡད་ཡ་དེ། ང་རང་ཚོ་ཧོབ་ཏེ་ཁ་ལ་ཨོ་ཐ་སྙད་ཟེར་བ་རེད། ཆོས་དེ་མིང་དེ་བཞག་ཙམ་རེད་ཟེར་ནས་ཁ་ནས་ད་བརྒྱ་ཕྲག་སྟོང་ཕྲག་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་ཐ་སྙད་དུ་ཡང་རང་མཚན་ཁེགས་བྱས། རང་མཚན་བཀག་ནས་རང་མཚན་ཁེགས་པའི་ཤུལ་དེ་ལ། ཨ་ནི་མིང་ཙམ་གྱི་ངོ་བོ་ཅིག་མིང་བརྡས་བཏགས་ཙམ་གྱི་ངོ་བོ་ཅིག་བཞག་ཐུབ་ཡ་དཔེ་མི་སྲིད་པ་ཁག་པོ་ཡོད་རེད། བྱས་ཙང་ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་ཞེས་གསུངས་བཞག་ཡ་དེ་འདི་རེད་འདུག་བ། ད་དེ་ཁ་སང་ཞུས་པ་ནང་བཞིན་རེད། ཅིག་དཔྱད་པ་བྱས་བསམ་བློ་བཏང་བསམ་བློ་བཏང་ཡུན་རིང་པོ་ཨ་ནི་ལོ་ནས་ལོ་བསྟུད་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ་ཡ་དེ་འདྲའི་གི་གསུམ་སྒྲིལ་གི་ཐོག་ནས་ཡུན་རིང་པོ་བསམ་བློ་བཏང་ནས་བྱས་པ་ཡིན་ན་ཨ་ནི་དངོས་གནས་རང་ག་ས་དེ་རེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ངེས་ཤེས། མ་གཞི་རང་ད་ལྟ་བ་རྟོགས་པ་དང་ལྟ་བའི་དཔྱད་པ་རྫོགས་པ་གཉིས་ལ་ཁྱད་པར་ཅིག་ཕལ་ཆེར་བཞག་ཆོག་གི་ཡོད་ས་རེད། རེད་ད། ས་དེ་འདྲ་ཡིན་དུས་ཙང་ནས། དོན་དག་དེ་དེ་གསུང་གི་ཡོད་རེད། ད་དེ་དཔེ་ད་ཧ་ལས་ཡ་ཅིག་རེད་ཤག་ད་དབུ་མ་རིན་ཆེན་ཕྲེང་བའི་ནང་གི་གསུང་དེ་ཅིག་གསུངས་ཡོང་དུས། ཅིག་སེམས་ནང་ལ་ཁྱད་མཚར་ཞིག་འདུག་པ་དེ། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མེད་གཟུགས་ལྟ་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད། ཟེར་ལབ་དུས་རེད་རེད་བ། ཕྱི་ག་ས་རང་འདུས་བྱས་ཀྱི་ཆོས་ཡིན་ནའི་འདྲ། ད་གང་ལྟར་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་འདུས་བྱས་ཀྱི་ཆོས། རང་གི་ཆ་དང་རྟོག་པས་བཏགས་ཙམ་གྱི་ངོས་ནས་ཡོད་པའི་འདུས་བྱས་འདུས་མ་བྱས་ཀྱི་ཆོས་འདི་ཐམས་ཅད། གང་ལྟར་ད་ངོ་བོ་ཉིད་ཀྱིས་གྲུབ་མེད་བསྡད་པ། ད་མདོ་དོན་དགག་བྱ་གཟུགས་ཅན་གྱི་ཆོས་མིང་ཙམ་རེད། དགག་བྱ་ཐོགས་རེག་གི་གཟུགས་ཅན་གྱི་ཆོས་མིང་ཙམ་ཡིན་དུས་ཙང་ནས་དེ་བཀག་པའི་ད་དགག་པ། དེ་ག་སོགས་ཐོགས་རེག་བཀག་ཙམ་གྱི་ནམ་མཁའ་དེ་ཡང་མིང་ཙམ་རེད། དེ་ལྟར་དགག་སྒྲུབ་ཀྱི་ཆོས་གང་ཡིན་ནའི་མིང་ཙམ་ཡིན་པ་ཡིན་དུས་ཙང་ནས། མིང་ཅན་གྱི་ཆོས་ཁོ་ར་མིང་ཙམ་ཡིན་དུས། མིང་ཅན་ཁོ་ར་མིང་ཙམ་ཡིན་ན་དེ་ལ་བཏགས་པའི་མིང་དེ་ཡང་མིང་ཙམ་རེད་བ། རེད་བ། ས་དེ་འདྲ་ཡིན་དུས་དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར་ཡག་གི། ཞེས་སྐབས་རེ་ང་རང་ཚོ་བློ་ལ་ཡ། མིང་དེ་བཞག་ཙམ་རེད། མིང་དེ་ཡང་དབང་ཆེན་པོ་རུ་ཞིག་བློ་ལ་ཤར་འགྲོ་ཤར་འགྲོ་བྱེད་ཀྱི་འདུག་བ། འདོགས་བྱེད་ཀྱི་རྟོག་པས་བཏགས་པ་ཙམ་རེད། འདོགས་བྱེད་ཀྱི་རྟོག་པ་ཁོ་ཡང་ཏོག་ཙམ་ཡང་དབང་ཆེན་པོ་རུ་ཞིག་མིང་བརྡ་ཟེར་དུས་ཡང་བློ་ལ་ཤར་གྱི་འདུག་བ། ད་འདི་བསམ་བློ་བཏང་ཡོང་དུས་ཙང་ནས་རེད་རེད། མིང་གང་ལ་འཇུག་སའི་དོན་ཁོ་ར་མིང་ཙམ་བརྡ་ཙམ་ཡིན་ན། དེ་ལ་བཏགས་བཞག་པའི་མིང་འདི་དེ་བས་ཀྱང་ནས་ཨ་ནི་ཁོ་མིང་ཙམ་བརྡ་ཙམ་ཡིན་པ་ཤེས་གསལ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་གང་ཟག་རྒྱལ་བ་དབེན་ས་པའི་གསུང་ནང་དེ་འདྲ་ཞིག་འདུག་བ། གང་ཟག་དེ། གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། སྣ་ཚོགས་རྟེན་འབྲེལ་སྤྲིན་ཕུང་ཅི་ཡང་གཡོ། འདྲ་མི་འདྲ་འདུག་ག། ནམ་མཁའི་མཐོངས་ནས་སྤྲིན་དཀར་པོ་དམར་པོ་ཅིག་སྔོ་ག་ཚོད་ད་ཅིག་མཐིང་ནག་རུ་དེ་འདྲ་འདྲ་མི་འདྲ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ད་ག་ནང་བཞིན་གྱི་འཇའ་ཚོན་འདྲ་མི་འདྲ་ཡང་ཡོད་རེད་བ། རེད་དེ་དེ་ཡི་དེ་ཕར་རླུང་གིས་འདུག་ཕར་ཅིག་བསྐྱོད་ཡོང་དུས་ཙང་ནས་དེ་ཡི་དེ་ཕར་གང་སོང་ཆ་མེད་ལ་ཕར་ཕྱིན་བྱས་པའི་ཡལ་འགྲོ་འདུག་བ། ནམ་མཁའ་སྟོང་པའི་དབྱིངས་ལས་ཤར། ནམ་མཁའ་སྟོང་པའི་དབྱིངས་ལ་ཐིམ་འགྲོ་འདུག་བ། དེ་ནང་བཞིན་གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། སྣ་ཚོགས་རྟེན་འབྲེལ་སྤྲིན་ཕུང་ཅི་ཡང་གཡོ། རྣམ་དག་རིག་པའི་རླུང་གིས་བསྐྱོད་པ་ན། རྣམ་དག་རིག་པའི་རླུང་གིས་བསྐྱོད་ཡོང་དུས་ཙང་ནས་སླར་ཡང་ཀུན་གསལ་ཉིད་དུ་ཐིམ་པར་འགྱུར་ཞེས་གསུངས་བཞག་ཡ་འདི་རེད་འདུག་བ། ད་ཁྱད་མཚར་ཞེ་པོ་ཅིག་འདུག་བ། རྒྱལ་མཆོག་བདུན་པ་ཆེན་པོའི་ལྟ་མགུར་ནང་ལ་འདི་གསུངས་ཡོད་རེད། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། བྱས་ཙང་ད་ངས་འདི་ནམ་རྒྱུན་ལུང་དྲངས་བསྡད་ཡ་དེ་རེད། ཇོ་ནང་གི་ཕལ་ཆེར་ཇོ་ནང་ཏཱ་ར་ནཱ་ཐའི་གསུང་རེད་ཤག། ཏཱ་ར་ནཱ་ཐའི་གསུང་གི་དེ་ག་རེ་དེ་ཕལ་ཆེར་བླ་སྒྲུབ་ཡིན་པ་འདྲ། བླ་སྒྲུབ་ཅིག་གི་ཚིག་འདི་འདྲ་ཞིག་འདུག་ག། ག་ས། སྒྱུ་མའི་རང་སྣང་རྗེ་ནེ་ནེ། ད་དེ་ངས་འདུག་སེ་མར་བལྟས་ཡོང་དུས་ཙང་ནས་ཁྱེད་རང་ཚོ་དེ་ཡི་དེ་མི་ངོ་མ་རེད་བ་ད། མི་ངོ་མ་རེད། མི་ཡིན་པ་ཙམ་དུ་མ་ཟད་པའི་ང་ཚོ་བོད་པ་རེད། ང་ཚོ་བོད་ཤ་ཁྲག་རུས་གསུམ་གཅིག་གྱུར་རེད། དེ་བདེན་པ་བདེན་རྐྱང་རེད་བ་ད། ཨ་ནི་མི་གསོན་པ་རེད། ཁབ་ཅིག་བཙུགས་ན་ཚ་གི་རེད་བ། བདེན་པ་བདེན་རྐྱང་རེད་བ། རྩོད་པ་ཁྱོན་ནས་མེད་པ། ད་ཡིན་ནའི། མི་དེ་ལ་གནོད་པ་བསྐྱལ་ན་སྡིག་པ་བསགས་ཀྱི་རེད་ཟེར་བསྡད་ཡག་གི་ཕན་གནོད་བརྩི་སའི་མི་དེ་ག་འདྲ་ཟེར་དགོས་རེད་ཟེར། ཕ་ཕ་ཕ་སྣང་ཙམ་དེས་མ་ཚིམ་པར་ཕ་ཕ་ཕ་དཔྱད་ན་མཛུབ་བཙུགས་ཁྱོན་ནས་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས། སྣ་ཚོགས་ཀྱི་སྣང་བ་ཤར་བསྡད་པ་འདི་གྱིས་འདི། ཨ་ནི་བློ་ལ་མ་རིག་པའི་གོམས་པའི་དབང་གིས་ དོན་དངོས་དོན་གྱི་སྟེང་ནས་ཡོད་པ་ཅིག་ཕར་ངོས་ནས་ཡོད་པ་ཅིག་བློ་ལ་ཤར་ཡོང་གི་ཡོད་པ་མ་གཏོགས། ཕར་བསམ་བློ་བཏང་ནས་དཔྱད་པ་ཡིན་ན་དམིགས་གཏད་གང་ཡང་མེད་པ་ཅིག་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་དེ་གི་བསམ་བློ་ཞིག་བཏང་ན་བློ་ལ་ཤར་གི་འདུག་ག། སྒྱུ་མའི་རང་སྣང་རྗེན་ནེ་ནེ། དེ་འདྲའི་གི་ཡུལ་དེ་འཛིན་མཁན་གྱི་འཛིན་པ་ང་རང་གི་བློ་དེར་བསམ་བློ་ཞིག་བཏང་པ་ཡིན་ནའི་ཤེས་པ་རྟོག་པ་རྟོག་མེད་དང་ཅིག་ནི་ཤེས་པ་ཕྲ་རགས་དེ་འདི་འདུག་བསམ་བློ་བཏང་པ་ཡིན་ན་འཛིན་བྱེད་ཀྱི་ཤེས་པ་ཟེར་མཁན་ཁོ་ཡང་འཛུགས་འཛུགས་སུ་མེད་པའི་ཆགས་ཀྱི་འདུག་སང་སྒྱུ་མའི་རང་སྣང་རྗེན་ནེ་ནེ། གཏན་མེད་རེད་དེ་གསལ་ཙམ་རིག་ཙམ་ཅིག་གིས་མྱོང་བ་ཅིག་བསྡད་བསྡད་ཀྱི་འདུག་བ། འཛུགས་འཛུགས་ཁྱོན་ནས་མེད་བསྡད་པ་ཅིག་ས་གཏན་མེད་རིག་པ་གསལ་ལ་ལ། ད་དེ་སྡོམ་བརྒྱབ་ཡོང་དུས་ད་དབུ་མའི་གཞུང་གི་ཆོས་སྐད་ཀྱི་ད་མིང་ཙམ་བརྡ་ཙམ་ཟེར་འདི་གི་ཐོག་ནས་ལན་ཞིག་རྒྱབ་རྒྱུ་མ་གཏོགས་གཞན་བརྗོད་མེད་རང་ཆགས་ཡོང་གི་འདུག་བ། བརྗོད་མེད་དབྱིངས་སུ་ཐལ་ལ་ལ། དེ་འདྲའི་ཅིག་གིས་བརྗོད་དུ་མེད་པའི་གནས་ལུགས་ཀྱི་དབྱིངས་ཅིག་དེ་འདྲའི་ཅིག་བློ་ལ་ཡང་གོ་བ་ཙམ་ཆགས་པ་ཡིན་ན་ཡང་། དེའི་བློ་ཆགས་སྡང་གི་རླུང་གིས་དཀྲུགས་བྱས་ཡོང་བསྡད་པ་དེ་གིས་དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་དམིགས་གཏད་ཀྱི་ཡུལ་དེ་དེ་བཤིག་བྱས་མྱོང་བྱེད་ཀྱི་བློ་ཁོ་རའི་གཏད་མེད་ཆགས་ཡོང་དུས་ཙང་ནས་ཨེ་ནི། ཅིག་སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ། བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་བསྟེན་གསུངས་པ་ནང་བཞིན་གྱི་དངོས་གནས་རང་ཨེ་ནི་བདེ་བ་ཆེན་པོ་ཁྲི་ལི་ལི་ཟེར་ད་ཅིག་ཡོང་ཡ་ཞིག་འདུག་ག། སོ་སྟོང་ཉིད་ཀྱི་ལྟ་བའི་ལས་ཀ་བྱེད་སྟངས་དེ་འདྲ་ཞིག་རེད་ཤག། ད་དེ་ཁོམ་ཁོམ་ཁོམ་དེ་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཁོ་གང་འཚམ་ཅིག་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་གཏོང་ཡ་ཅིག་གི་ལས་མི་འདུག་ག། ཐ་སྙད་སྦྱོར་སྟངས་མི་འདྲ་ཡོད། ད་ངས་ཟེར་ཡ་དེ་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་བཞག་པའི་གཞུང་དེ་ནང་བཞིན་བྱས་ནས་བཤད་ཀྱི་ཡོད་རེད། ད་གོ་བ་དེ་བྱས་ཡང་ཅིག་ཐ་སྙད་སྦྱོར་སྟངས་ཕྲན་བུ་ཕྲན་བུ་མི་འདྲ་དང་ཡང་ཐབས་ལམ་སྔགས་བླ་མེད་ཀྱི་རྣལ་འབྱོར་དང་འབྲེལ་ནས་གསུངས་བཞག་པའི་ད་དེ་བཀའ་བརྒྱུད་ཀྱི་ཨེ་ནི་ཕྱག་རྒྱ་ཆེན་པོ་སྔ་འགྱུར་གྱི་ཀ་དག་ཁྲེགས་ཆོད་ད་ཉམས་ལེན་དེ་ཡི་དེ་དོན་དག་གཅིག་གང་ལེགས་འདུག་ག། ད་ག་ནང་བཞིན་གྱི་ས་སྐྱ་པའི་གསལ་སྟོང་འཛིན་མེད་ཀྱི་ད་ཅིག་ད་ག་སོགས་རེད་པའི་གི་རྒྱུད་གསུམ་སྒོམ་པའི་ཁ་ཐུག་གི་རྒྱུད་གསུམ་གྱི་ཁ་ཐུག་ལ་ཡ་ཨེ་ནི་གསལ་སྟོང་ཟུང་འཇུག་ཟེར་ནས་གསུངས་བཞག་འོ་དེ་ཚོའི་གྲས་གནད་འགག་བབས་ས་གཅིག་རེད་ཤག། འོ་དེ་འདྲ་ཅིག་རེད། ད་ལྟ་འདི་གསུང་གི་འདུག་ནི། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོའི་གྲས་ཆོས་ལུགས་ཚང་མའི་ནང་ལ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཞི་གནས་དང་ཅིག་ཨེ་ནི་ལྷག་མཐོང་ཟེར་ཚོའི་གྲས་མུ་སྟེགས་པའི་གཞུང་ནང་ལ་མང་པོ་ཡོད་རེད། ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་གསུང་མཁན་དེ་བཅོམ་ལྡན་འདས་མ་གཏོགས་སུ་གཅིག་མི་འདུག་ག། ས་དེ་འདྲ་ཡིན་དུས་ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། བཅོམ་ལྡན་འདས་ཀྱི་སྐུ་ལ་མཚན་དཔེས་བརྒྱན་བཞག་པའི་གསུང་གི་འཕྲིན་ལས་ཀྱིས་པའི་གདུལ་བྱ་མང་པོ་ལ་ཕན་ཐོགས་ཟེར་དེ་མུ་སྟེགས་པའི་སྟོན་པ་ལས་གང་ལ་གང་འཚམ་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་Jesus Christ་ཆ་བཞག་ནས་དངོས་གནས་ཧ་ལས་ཡ་རེད། བསམ་གྱིས་མི་ཁྱབ་པ་རེད། དེ་དང་དེ་དང་དེས་མཚོན་པའི་རང་རང་སོ་སོའི་སྟོན་པ་དེ་ཡིན་ནི་རེད། ད་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཅི་རིགས་བཤད་ཡོང་གི་རེད། ད་རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་སུ་གཅིག་མི་འདུག་ག། དེ་ང་རང་ཚོས་རང་མཐོང་བྱས་ནས་བཤད་པ་མ་རེད། གསུང་རབ་དེ་དེ་ལྟོས་དང་། དཔེ་ཆ་འདྲ་མི་འདྲ་ཅིག་དེ་ལྟོས་དང་། ངས་ཁ་སང་ལབ་པ་ནང་བཞིན་ངས་ཆོས་ལུགས་ལ་ཡང་ནང་པའི་ཆོས་ཡག་ཤོས་རེད་ཟེར་ནས་ནམ་ཡང་ཟེར་གྱི་མེད། སོ་སོའི་ཁམས་དང་མོས་པ་དང་བསྟུན་ནས་འགྲོ་དགོས་རེད་ཟེར་ནས་རྟག་པར་བཤད་བསྡད་འདི་རེད། ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་དུས་ཙང་ནས་དཔེ་ཆ་མང་པོ་ཞེ་པོ་ཅིག་ལྟ་ཡག་འདུག་ག། དཔེ་ཆ་དེ་དེ་སྒྲུང་བཤད་པའི་བཟོ་འདྲ་ཅིག་མ་རེད། ད་སྐྱེས་རབས་གསུམ་འདྲ་ཡིན་པ་ཡིན་ན་སྒྲུང་བཤད་པའི་བཟོ་ཅིག་རེད་མ་གཏོགས་གཞན་འདུལ་བའི་གླེང་འབུམ་ཡིན་ན་ད་སྒྲུང་བཤད་པའི་བཟོ་འདྲ་ཅིག་རེད། རེད་མ་གཏོགས་གཞན་དཔེ་ཆ་དེ་དེ་ཚང་མ་ལ་བསམ་བློ་ཞེ་པོ་ཅིག་བཏང་དགོས་རེད་འདུག་ག། ད་བྱང་ཆུབ་སེམས་དཔའི་བསླབ་བྱ་བྱང་སའི་བཟོ་འདྲ་དེ་གྲས་ཡང་སྤྱིར་བཏང་བསླབ་བྱ་རང་རེད། ད་བྱང་སའི་ཡིན་ན་དེ་ཁོ་ན་ཉིད་ཀྱི་ལེའུ་ཟེར་དེ་གྲས་ཀྱིས་ཨེ་ནི་ལྟ་བའི་སྐོར་ལ་གསུངས་ཡོང་གི་འདུག་ག། བསམ་བློ་ཞེ་དྲག་བཏང་དགོས་འདུག་ག། ལྷག་པར་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོའི་གྲས་དེ་མར་བལྟས་ཡོང་དུས་རྦད་དེ་བསམ་བློ་ཞེ་པོ་ཞིག་བཏང་དགོས་ཀྱི་འདུག་ག། དེ་འདྲའི་གི་བསམ་བློ་ཀླད་པ་དཀྲུགས་བྱས་བསམ་བློ་ཞེ་པོ་ཅིག་བཏང་དགོས་ཡ་དེ་ནང་པའི་དཔེ་ཆ་གཅིག་པོ་རེད་མ་གཏོགས་དཔེ་ཆ་གཞན་དག་ཅི་ཡང་ཡོད་ས་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད་དེ་ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲ་བ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་གྱུར་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། གཏེར་ནས་འབྱུང་བ་ཁས་བླངས་ན། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོ་ངོ་ཚར་འགྱུར། རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་ད་ཀོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་ཟླ་དང་བྲལ་གྱུར་པ། ཁྱོད་ཀྱིས་བསྐྱོད་པའི་ལམ་བཟང་འདི། ཐབས་གང་གིས་ནི་བཀྲི་བར་བྱ། ཞེས། ད་བཅོམ་ལྡན་འདས་ཀྱིས་ཡང་སྐྱབས་སུ་མ་མཆི་མཁན་གྱི། སྟོན་པ་གཞན་གྱི་རྗེས་སུ་འབྲང་མཁན་ཚོས་རྟེན་འབྱུང་གི་ཨ་མཆོག་རྟེན་འབྱུང་ཟེར་ཏེ་ཨ་མཆོག་མ་ཟེར་བྱས། རྟེན་འབྱུང་ཟེར་ལབ་ན་ཨེ་ནི་དཔེ་ཕར་འདི་ཆད་ལྟའི་བཟོ་འདྲ་རེད་དེ་ནི་དགོས་པ་ཡོད་མ་རེད་ཟེར་རོ། ཟེར་ཏེ་ངོ་ཧ་ལས་ཡག་གི་མི་འདུག་དེ་སོ་སོ་རང་གི་རང་ལུགས་རེད། ད་འདི་གི་ག་རེ་གསུང་དགོས་ལབ་ན། བཅོམ་ལྡན་འདས་ལ་སྐྱབས་སུ་མཆི་མཁན། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་ཁས་ལེན་བྱེད་མཁན་གྱི་ད་ང་ཚོ་རང་སྡེ་ནང་ལ་ཨེ་ནི་རྟེན་འབྲེལ་ཡིན་པ་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་མ་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་ན་ད་དེ་བློ་ལ་མ་ཆུད་བྱས་ནས་དེ་ལ་དགག་པ་རྒྱག་མཁན་རང་སྡེ་ནང་ལ་མང་པོ་ཡོད་རེད་བ། ད་དེ་ལ་གསུང་གི་ཡོད་རེད། དེ་ཁྱོད་ཀྱི་གསུང་གི་གཅེས་པའི་མཛོད། གཏེར་ནས་འབྱུང་བ་ཁས་བླངས་ནས། རྟེན་འབྲེལ་ཁས་བླངས། བྱེ་བྲག་སྨྲ་བ་ཡན་ཆད་ཀྱིས་རྟེན་འབྱུང་རྟེན་འབྲེལ་ཟེར་དེ་ཁས་བླངས་ཀྱི་ཡོད་རེད་པ། ཡིན་ནའི་འཁོར་ལོ་བར་པའི་ཁ་ཐུག་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པར་གསུང་ཡ་དེ་བློ་ལ་མ་ཆུད་པར་བྱས་བྱས། ཕལ་ཆེར་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་གསུང་མཁན་ནང་ལ་གཅིག་བྱས་ན་རྒྱུ་མཚན་དེ་ཁ་ཤས་ཡོད་ཀྱི་རེད་བསམ་གི། ཨོ་ཐེག་པ་ཆེན་པོ་ཟེར་ཡ་དེ་དཔེ་སྐུར་འདེབས་ཀྱི་ལྟ་བ་ཞེ་པོ་བཤད་ཀྱི་ཟེར་ཕལ་ཆེར་ཡོང་གི་ཡོད་ཀྱི་རེད་བསམ་གི། གང་ལྟར་ཡང་གང་ཟག་གི་བདག་མེད་ཙམ་མ་གཏོགས་ཆོས་ཀྱི་བདག་མེད་ཞལ་གྱིས་མི་བཞེས་པ་ཟེར་ནས་མི་འདུག་དམིགས་བསལ་ཆོས་ཀྱི་བདག་མེད་མ་གསུང་མཁན་ཚོས་ཤེར་ཕྱིན་གྱི་མདོ་ལ་འགྲེལ་བ་ག་གེ་ཡོད་མ་རེད་ད། ཨ་ནི་སངས་རྒྱས་བཀའ་ཡིན་མིན་ཐེ་ཚོམ་རེད། བདེན་བཞིའི་ཆོས་འཁོར་པཱ་ལིའི་ནང་ལ་ཡོད་བསྡད་པ་དེ་བཅོམ་ལྡན་འདས་ཀྱིས་ཡོངས་གྲགས་ཅིག་གསུངས་པ་རེད། ལོ་རྒྱུས་ཀྱི་ནང་ལ་འཁོད་ཡོད་པ་ཡིན་དུས་དེ་སངས་རྒྱས་ཀྱི་བཀའ་རེད། རེད་མ་གཏོགས་ཨ་ནི་དེ་གནས་བྱ་རྒོད་ཕུང་རི་ལྟ་བུ་ལ་ཡ་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་བྱམས་པ་ལ་སོགས་པ་དེ་ཚོའི་གྲས་མཉམ་དུ་ལ་ཕ་གིར་ཚོགས་བཞུགས་པའི་གདུལ་བྱའི་ནང་ལོགས་ལ་ཡ་ཨ་ནི་གསུངས་བཞག་པའི་ཤེར་ཕྱིན་གྱི་མདོ་ཟེར་ཡ་དེ་ཕྱིས་སུ་རྒྱ་གར་མཁས་པས་བརྩམས་པ་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་པ་མ་རེད་ཟེར་ནས་ཀླུ་སྒྲུབ་མ་བྱུང་གོང་ནས་དེ་འདྲས་ཀྱི་འདོད་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད། ཁག་ཡང་མི་འདུག་ག་ཁོ་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་འཁོད་ཡོད་མ་རེད་པ། དུས་ཕྱིས་ཀྱི་སི་ཀོ་ལར་དེ་འདྲས་ཀྱིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་དེ་འདྲས་གསུང་མཁན་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་འདི་ཁག་གང་ཡོད་མ་རེད་དེ། དག་པའི་གདུལ་བྱ་ལས་དག་གི་ངོ་ལ་གསུངས་བཞག་པ་ཡིན་པ་དེ་གསལ་པོ་རེད་བསམ་པ་དེ་འདྲ་ཡིན་དུས་ཨ་ནི་གང་ལྟར་ཤེར་ཕྱིན་གྱི་རིགས་གཅིག་འདི་བྱས། ཤེར་ཕྱིན་གྱི་མདོ་ཁོ་ར་ཁས་མ་བླངས་མཁན་ཞིག་ད་སེམས་ཙམ་པའི་གྲུབ་མཐའ་ཟེར་མཁན་ཚོས་ཤེར་ཕྱིན་གྱི་མདོ་དེ་ཁས་བླངས་རེད་དེ། ཡང་འཁོར་ལོ་ཐ་མའི་གྲས་མདོ་སྡེ་དགོངས་འགྲེལ་ནང་ལ་ཤེར་ཕྱིན་གྱི་མདོ་དེ་ཨ་ནི་བླ་ན་ཡོད་པ། ཨ་ནི་གོང་ན་ཡོད་པ། ཨ་ནི་ག་ས་ཅིག་པོ་དེ་རྩོད་པའི་ཨ་ནི་རྩོད་པ་དང་བཅས་པ་ཀླན་ཀའི་སྐབས་ཕྱེ་བ་དེ་འདྲ་ཞིག་རེད་ཟེར་ནས་གསུངས་ནས་ཕར་གསུངས། ད་འཁོར་ལོ་མདོ་སྡེ་དགོངས་འགྲེལ་ཉིད་ཨ་ནི་བླ་ན་མེད་པ་སྐབས་མ་མཆིས་པ་ག་ས་ཅི་ཟེར་ཨ་ནི་རྩོད་པའི་གཞིའི་གནས་སུ་གྱུར་པ་མ་ལགས་སོ། ད་རྩོད་པའི་གཞི་མིན་པ་ཅིག་གིས་ད་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད། མདོར་ན་འཁོར་ལོ་བར་པས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་གསུངས་པ་འདི་བློ་ལ་མ་ཆུད་པར་བྱས་བྱས། ཨ་ནི་བཅོམ་ལྡན་འདས་ཀྱིས་ངོ་བོ་ཉིད་མ་མཆིས་པ་གསུང་ཡ་དེ་དགོངས་པ་གཞན་གཅིག་ལ་བཞེས་ནས་གསུངས་པ་རེད་མ་གཏོགས་དེ་སྒྲ་ཇི་བཞིན་པ་ཁས་བླངས་ན་ཆད་ལྟ་ལ་འགྲོ་གི་སྐུར་འདེབས་ལ་འགྲོ་གི་ཟེར་ནས་རྩོད་པ་དེ་སླེབས་ཡོང་གི་ཡོད་རེད་པ། ད་འདི་གསུང་གི་འདུག་རང་བཞིན་མེད་ལ་བཀྲི་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་ད་ཀོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ཁྱོད་ཀྱིས་པ། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། རང་བཞིན། ད་རང་བཞིན་གྱིས་གྲུབ་པ་དང་ངོ་བོས་གྲུབ་པ་ཟེར་དེ་ཡག་གི་རང་བཞིན་ནམ་ངོ་བོ་ཟེར་དེ་ཡག་དེ་བཅོས་མ་མ་ཡིན་པ། ཁོ་རའི་རང་བཞིན་རེད། ཁོ་རའི་གཤིས་ཀ་རེད་ཟེར་ལབ་ན་བཅོས་སུ་མེད་པར་བྱེད་པ། དེ་མི་ཁོ་རའི་གཤིས་ཀ་རེད། ད་བཟོ་བཅོས་རྒྱག་ཡ་ཡོད་མ་རེད་ཅེས་བཤད་ཡོང་ང་། དཔེར་ན་མེའི་ཚ་བ་མེའི་རང་བཞིན་རེད་བ། ཁོ་མེ་སྡུག་ཅག་རེད་ཟེར་ཡ་གི་མི་འདུག་བ། ཁོ་ར་མེའི་རང་བཞིན་རེད་བ། འོ་དེ་ནང་བཞིན་རང་བཞིན་ཡིན་ན་བཅོས་སུ་མེད་པ་རེད། རང་བཞིན་བཅོས་སུ་མེད་པ་དང་། ལྟོས་པ་མེད་པ་དང་། རྟེན་འབྲེལ་གཞན་ལ་ལྟོས་པ་དང་། ཨ་ནི་རྒྱུ་རྐྱེན་གྱིས་བཅོས་པ་དེ་གཞི་གཅིག་སྒང་འགྲོ་གི་མ་རེད། བཅོས་པ་དང་མ་བཅོས་པ། བསྟོད་པ་དང་མ་བསྟོད་པ་གཞི་གཅིག་སྒང་ལ་མཉམ་དུ་འགྲོ་ཐུབ་ཀྱི་མ་རེད། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ངས་དེ་གི་ཞུ་ཡ་དེ་རེད། ཨོ་ད་ཁྱེད་རང་ཚོ་ང་ཡར་བལྟས་ཡིན་དུས་ཙང་ནས་དེ་ཁྲི་འདི་སྒང་དེ་དེ་དགེ་སློང་བསྟན་འཛིན་རྒྱ་མཚོ་ཟེར་ནས་ཁ་མར་ལོག་བསྡད་མཁན་ཅིག་དེ་མི་རང་རེད། ཏན་ཏན་རེད། བདེན་པ་བདེན་རྐྱང་རེད། ཕར་འདུག་སེ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ངས་ད་གིན་མར་སྦྱར་ནང་བཞིན་ཁྱེད་རང་ཚོ་ཡར་སྦྱར་ནས་བསམ་བློ་བཏང་ན་ད་ག་མཐོང་གི་རེད་པ། ས་དེ་འདྲ་ཡིན་དུས་མ་བརྟགས་མ་དཔྱད་པའི་ངང་ནས་ཕར་ངོས་ནས་ཡོད་བསྡད་པ་རུ་ཞིག་བློ་ལ་ཤར་གྱི་འདུག་སྟེ། བརྟགས་ཤིང་དཔྱད་ན་ཕར་ངོས་ནས་ཡོད་པ་མེད་པ་ཅིག་བློ་ལ་གོ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཕར་ངོས་ནས་ཡོད་པ་སྣང་གི་ཡོད་དེ། སྣང་བ་ལྟར་དུ་གྲུབ་མེད་པ་ཅིག་གིས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་མཐོང་ཐུབ་ཀྱི་འདུག་ག། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ད་ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། བཅོམ་ལྡན་འདས་ཀྱིས་བཏགས་དོན་བཙལ་ནས་རྙེད་ཡ་ཡོད་མ་རེད་ཟེར་ནས་དེ་ཙམ་ཞིག་གསུངས་པ་ཡིན་ན། ཕལ་ཆེར་ནི་ཕན་གནོད་བྱ་བྱེད་ཡོད་དེ་ངས་དེ་བཀོད་ཡོང་དུས་ཙང་ནས་ཏོག་ཙམ་མ་བདེ་འདུག་བ། ད་རྟེན་ཅིང་འབྲེལ་པར་འབྱུང་བ་རེད་ཅེས་གསུངས་ཡོང་དུས། བརྟེན་ནས་བཏགས་པ་རེད་ཅེས་གསུངས་ཡོང་དུས། རྩོད་པའི་གཞི་ཁོ་རང་ཡག་པོ་བསམ་བཏང་པ་ཡིན་ན་རྩོད་པའི་གཞི་ཁོ་རང་ཁྱོན་ནས་མེད་པ་ཆགས་འགྲོ་གི་ཡོད་རེད། གོ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སྟེ་ཅེ་ན་འདི་ཞེས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེས། ད་འདི་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ་ཡང་། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། ཞེས་གསུངས་འདུག་ག། ད་འདི་བདེན་པ་རེད་འདུག་ག། དཔེ་རུ་ཆ་བཞག་ན། ད་ཁ་སང་ཁ་ཉིན་ང་ཚོ་ཞུས་བསྡད་དེ་རེད། ད་དཔེར་ན་ཚན་རིག་པ་ད་ཅིག་དངོས་གནས་ཅིག་བློ་ལ་རྣམ་དཔྱོད་ཡོད་བསྡད་མཁན། ད་ཚན་རིག་པ་ཙམ་མ་ཟད་པའི་ཅིག་ཏོག་ཙམ་བསམ་བློ་གཏོང་མཁན་གྱི་མི་དེ་ཚོའི་གྲས་འདི། ངས་ངོ་ཤེས་པ་དེ་འདྲ་ཁ་ཤས་འདི་ཟེར་ཟེར་གི། ད་ནུབ་ཕྱོགས་ཡུལ་གྲུའི་ནང་ལ་ཡ་ད་ལོ་སྟོང་ཕྲག་རིང་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ནས་པའི་ཡིད་ཆེས་རྩེ་གཅིག་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་རིམ་པས་རིམ་པས་ཀྱི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་དེ་ག་འདྲ་ཞིག་ཡིན་འགྲོ། དེ་ག་འདྲ་བྱས་པ་ཡིན་ན། ཨེ་ནི་འཛམ་བུ་གླིང་འདི་གི་ཁ་སང་གི་ཁོང་ཚོར་ལབ་ཡིན། སྔས་མ་འདི་ལྡི་ལི་ལ་ཡ་ངས་ངོ་ཤེས་པའི་ཨེམ་ཆི་ཅིག་གིས་ང་སྐད་ཆ་བྱུང་བ་རེད། ཁ་སང་ཁོང་ཚོར་ལབ་ཚར། ད་ངས་འདི་ངས་སྲིད་སྐྱོང་ལ་ཡ་ཞུ་གི་ཡོད། འདི་བྱས་ནས་ལྡི་ལིའི་མི་གིས་ངས་ངོ་ཤེས་པའི་རྒྱ་གར་ཨེམ་ཆི་ཅིག་རེད། ཡག་པོ་ཞེ་པོ་ཅིག་ཡོད། བསམ་པ་རྣམ་དག་བྱས་བྱས་ང་སྐད་ཆ་དྲིས་གི། དཀོན་མཆོག་ཟེར་ཡ་དེ་དཔེ་དེ་བརྩེ་བ་སྙིང་རྗེ་ཆེན་པོའི་བདག་ཉིད་རེད། ཨ་ནི་འཇིག་རྟེན་སྣོད་བཅུད་ཀྱི་འཇིག་རྟེན་ཡོངས་རྫོགས་དཀོན་མཆོག་གིས་བཀོད་པ་རེད། དེ་འདྲའི་གི་དཔེ་སྙིང་རྗེ་ཆེན་པོའི་བདག་ཉིད་ཅན་གྱི་དཀོན་མཆོག་དེ་བཀོད་པའི་མིའི་ནང་ལ་མི་སྡུག་ཅག་ཞེ་པོ་དེ་འདྲ་འདུག་ག་ཟེར། དེ་ག་རེ་བྱས་ནས་བཀོད་པ་རེད་ཟེར། ང་སྐད་ཆ་དྲིས་པ་རེད། ངས་ཁོ་རང་ངོ་ཡང་ཤེས་ཀྱི་ཡོད་ལ། ཕྱེད་ཀ་བསྟན་བཤིག་བཟོ་ཞིག་ཡིན། ཕྱེད་ཀ་ངོ་མ་རུ་ཞིག་ཡིན། ཨེ་ནོ། ད་དེ་དཀོན་མཆོག་གིས་ལྷ་ཡུལ་དང་དམྱལ་བ་བཀོད་ཡོད་རེད། དམྱལ་བ་བཟོས་ཚར་རེད། དམྱལ་བ་བཟོས་ཚར་དུས་ཁང་པ་སྟོང་པ་བཞག་པའི་བཟོ་བྱས་ན་འགྲིག་གི་མ་རེད། འདི་ནང་འགྲོ་མཁན་ཅིག་དགོས་རེད་པ་ཟེར་ན་རེད། བྱས་ཙང་ཀ་དཀོན་མཆོག་གིས་ཡི་གེ་ལྷ་ཡུལ་བཀོད་པ་ན། ཨ་ནི་དམྱལ་བ་དེ་བཀོད་པ་ན། ཨ་ནི་དཀོན་མཆོག་གིས་གཟིགས་མོ་གཟིགས་བྱས་བཞུགས་བྱས། ད་ངའི་ཁ་ལ་མ་ཉན་མཁན་དེ་ད་སུ་འདུག་ག། ད་ཁོ་མར་འགྲོ་ཡ། ཁོ་སྙིང་རྗེ་ད་སྙིང་རྗེ་ཞིག་འདུག་དེ་ཡིན་ནའི་ཨའུ་ཙི་རེད། ངའི་ཁ་ལ་ཉན་གི་མི་འདུག་ཁོ་མར་རྒྱུགས། ད་ཁྱུག་ཙམ་ཁྱུག་ཙམ་དག་ཞིང་ལ་ཡར་སྐྱེས། དམྱལ་བ་ལ་མར་སྐྱེས་ན་ནང་པའི་དཔེ་ཆ་ནང་ལ་ཡོད་རེད། དེ་ད་འགྲིག་གི་འདུག་ག། ད་གཏན་དུ་དམྱལ་བའི་ནང་ལ་བསྡད་དགོས་རེད། གཏན་དུ་ལྷ་ཡུལ་ལ་བསྡད་པ་རེད་ཟེར། བསྡད་དགོས་རེད་ཟེར་དེ་རྙོག་དྲ་ཚ་པོ་འདུག་ག། ད་ལྷ་ཡུལ་ལ་ཡང་གཏན་དུ་བསྡད་པ་ཡིན་ནའི་ཨའུ་ཙི། ད་དམྱལ་བ་ལ་མར་གཏན་དུ་བསྡད་དགོས་བྱུང་ན་ད་རྙོག་དྲ་ལ་ཨེ་ནི་དཀོན་མཆོག་ལ་ཡང་ཁ་མཆུ་བརྒྱབ་པ་ཡིན་མ་བྱུང་བྱས་ཀྱི་མི་འདུག་ཨེ་ནི་རྙོག་དྲ་ཞེ་དྲག་རེད། བྱས་ཙང་བ་དེ་འདྲ་ཡིན་དུས་དེ་ཚོའི་གྲས། ཨོ་ཅག་དེ་འདྲ་ཡིན་དུས་དེ་རིང་ཁ་སང་ནུབ་ཕྱོགས་པའི་མི་ཏོག་ཙམ་བསམ་བློ་ཡོད་མཁན་དཔྱད་པ་བྱེད་མཁན་དེ་ཚོའི་གྲས་མང་པོ་ཅིག་དེ་འདྲས་ཀྱི་དེ་སླེབས་ཀྱི་འདུག་ས། ད་དེ་འདྲས་ཀྱི་སླེབས་ཡོང་དུས་ཨ་ནི་ཡང་ཅིག་ཆོས་ལས་ ཅིག་སེམས་རྒྱུད་འདུལ་ཡག་དང་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་འདྲའི་ལས་དགོས་ཡག་ཡོད་བསྡད་པ་ཅིག་མཐོང་། དགའ་པོ་བྱས། ཡ་དེ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་ད་བཀོད་པ་རེད། ད་ང་ཚོ་དཀོན་མཆོག་གི་དགོངས་པ་དང་མཐུན་པ་ཅིག་གིས་བྱམས་པ་དང་བརྩེ་བ་སྒོམ་དགོས་རེད་ཟེར་ཡ་དེ་ཏག་ཏག་ཅིག་བློ་ལ་མ་ཆུད་པ་བྱས། དེ་ཚོའི་རིགས་དེ་གིས་ད་ཆོས་ལུགས་འདྲ་མི་འདྲ་ལ་འདུག་བྲོ་བ་དང་མ་སོང་ནས་བལྟས་བྱས། དེའི་ཉམས་མྱང་ཙམ་བྱས། དེའི་མྱང་ཙམ་བྱས། དེའི་མྱང་ཙམ་བྱས་བྱས། ད་འདུག་མྱང་ཡོང་དུས་ཙ་ནས་སངས་རྒྱས་པའི་ཆོས་ཀྱི་ཨ་ནི་རྒྱུ་མཚན་མང་པོ་ཞེ་པོ་ཅིག་གིས། ཨ་ནི་ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་ཆོས་འདི་ཡིད་ཆེས་བྱས་ནས་ཁས་ལེན་དགོས་མ་རེད། ངའི་ཆོས་དེ་ལ་བརྟག་དཔྱད་བྱས་ནས་ཨ་ནི་བློ་ལ་རྒྱུ་མཚན་ཞིག་མཐོང་བྱས་བློ་ལ་རན་པ་ཞིག་འདུག་ན་ཁས་ལེན་གྱིས་ཟེར་གསུངས་བཞག་པ་ད་འདི་མི་མང་པོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། ད་འདི་དངོས་གནས་ཚན་རིག་མཐུན་པའི་བཀའ་མོལ་རེད། ཞེ་པོ་ཅིག་རེད་ཤག་ཟེར། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་ཅིག་འདུག་ཟེར་སླེབས་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་འདིར་ད་ཁྱོད་ཀྱིས་སྨྲ་བ་དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་འདིའི་དོ་སྣང་ཅིག་སླེབས་ཡོང་མཁན་གྱི་མི་དེ་གིས་ད་དེ་འདྲའི་གི་ལྟ་གྲུབ་ཡ་མཚར་པོ་ཅིག་དངོས་ཡོད་གནས་ཚུལ་མཐུན་པ་དེ་འདྲའི་གསུང་མཁན་དེ་གིས་ཨེ་ནི་ཅིག་ཐར་པ་དང་ཅིག་ཟེར་གསུང་ཡག་དེ་ཨེ་ནི་གཞི་ནས་ཅིག་ཐེ་ཚོམ་གྱི་ནང་སླེབས་བསྡད་ཡག་ཅིག་འདུག་བ། དེ་ཡོད་མ་རེད། དེ་ད་ག་རྣམ་རྟོག་གིས་སྒྲོ་བཏགས་པ་རེད། ལམ་སང་ལབ་མ་ཐུབ་ཡག་ཅིག་ཆགས་ཀྱི་འདུག་ཨ་ནི་ཅིག་སེམས་ཀྱི་རྣམ་གཞག་ད་ལྟ་སེམས་ཀྱི་རྣམ་གཞག་ལ་ད་མཁས་པ་དེ་ད་ཚན་རིག་པ་དེ་ཚོ་གྲས་རེད། ཀླད་པའི་ཚན་རིག་པ་དང་དེ་ཚོ་གྲས་དེ་ད་དངོས་གནས་དྲང་གནས་ཀྱི་ད་མཁས་པ་བརྩི་དགོས་རེད། བརྟག་དཔྱད་བྱས་ནས་ད་བརྟག་དཔྱད་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ཁོ་ཚོའི་གྲས་ཀྱིས་གཞི་ནས་ཅིག་སངས་རྒྱས་པའི་དཔེ་ཆའི་ནང་ནས་ཤེས་པའི་རྣམ་གཞག་མང་པོ་ཅིག་གསུངས་བཞག་པ་དེ་ཚོའི་གྲས་དེ་དོ་སྣང་འདུག་སླེབས་ཡོང་དུས་ནང་པའི་ཆོས་ལ་རང་ཤུགས་ཀྱིས་དོ་སྣང་སླེབས་བསྡད་མཁན། ད་ལྟ་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲས་སྤྱིར་བཏང་ད་ཆོས་ཀྱི་ཐོག་ལ་ཁོང་ཚོ་བཏང་སྙོམས་བྱས་བསྡད་བསྡད་ཀྱི་རེད། ཡིན་ནའི་མོས་པ་རུ་དེ་སངས་རྒྱས་པའི་ཆོས་ལ་མོས་པ་ཡོད་བསྡད་པ་ཞིག་འདུག་ག་ཨའིན་སི་ཊའིན་གྱིས་ནང་པའི་ཆོས་ལ་དམིགས་བསལ་ཞིག་ཕུལ་གྱི་འདུག་ག་དེ་དང་དེ་འདྲ་གི་ནུབ་ཕྱོགས་པའི་མཁས་པ་ཚན་རིག་པ་དེ་འདྲ་མང་པོས་ནང་པའི་ཆོས་ལ་དམིགས་བསལ་ཞིག་ཕུལ་ཡོང་གི་འདུག་ག་ཆོས་ལུགས་གཞན་དག་ལ་འཇིག་རྟེན་བཀོད་པ་པོར་འདོད་པའི་ཆོས་ལུགས་གཞན་དག་ཚོའི་གྲས་ལ་ཏོག་ཙམ་ཞིག་ཐེ་ཚོམ་ཞིག་བསྡད་བསྡད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་ལ་ཏོག་ཙམ་མི་འདྲ་ཞིག་ལྟ་གི་འདུག་བ། བྱས་ཙང་ད་ལྟ་གཙོ་བོ་འདི་རེད་ཤག་ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱིས། ཨ་ནི་ཁྱོད་ཀྱིས་ཤིན་ལྐོག་སྟོན་པའི་ཨ་ནི་རྣམ་གཞག་དེ་ཚོ་ལ་ཡ་ཨ་ནི་གཞི་ནས་ཅིག་ཐེ་ཚོམ་གྱི་ནང་ལ་སླེབས་བསྡད་ཡག་བྱུང་གི་ཡོད་རེད། ད། བཅོམ་ལྡན་འདས་ལ་ཡང་ཤེས་ནས་དད་པ་ཐོབ་པ་ཅིག་ག་འདྲ་བྱེད་དགོས་རེད་ལབ་ན་ད་འདི་རེད། དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་བཟློག་ཕྱིར་རོ། དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་མཁྱེན་ཅིང་གཟིགས་པའི་སྒོ་ནས་སྟོན་མཁན་གྱི་སྟོན་པ་ཁྱོད་ཀྱི་རྗེས་སུ་འབྲངས་པ་ཡིན་ན་ཨེ་ནི་མ་རིག་པ་ལྡོག་ཐུབ་ཀྱི་འདུག་ད་གང་ལྟར་ཕྲ་རགས་ཀྱི་མི་ཤེས་པ་རིམ་པས་ལྡོག་ཐུབ་ཀྱི་འདུག་ཟེར་ནས་རྒྱུ་མཚན་ཉེས་ཀུན་རྩ་བ་བཟློག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོ་ན་འབོད། རྟག་ཏུ་རྟག་པར་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཟེར་ནས་འོ་ད། དེ་ལྟ་བུའི་རྣམ་དབྱེ། དཔྱད་པ་བྱས། བརྟག་དཔྱད་བྱས་ནས་ཡག་པོ་ཅིག་ཤེས་ཡོང་དུས་ཙང་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨེ་ནི་དམིགས་བསལ་གྱི་ཨེ་ནི་དད་པ་སྐྱེ་ཡོང་གི་འདུག་གསུངས་པ་རེད། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་དུ། འོན་ཀྱང་འཆི་བདག་ཁར་ཕྱོགས་པས། སྲོག་གི་རྒྱུན་ནི་མ་ནོར་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཆེ། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཟེར་ཡ་དེ་འདྲས་ཀྱི་ཆོས་ཕུང་མང་པོ་ཞིག་གསུངས་ཡོད་རེད། དེ་ཚང་མ་ལོ་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཞེས་གསུང་གི་འདུག་བ། དེ་ག་རེ་ཟེར་ལབ་ན། ཅིག་མི་རྟག་པ་དང་སྡུག་བསྔལ་བ་དང་དེ་འདྲས་གསུངས་བཞག་པ་དེ་ཚོའི་གྲས་དེ་དེ་ཁོ་ན་ཉིད་ལ་གཞོལ་བ་ཟེར་ཡ་དེ་རེད། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་བཞིན་ཟེར་གསུངས་ཡག་གི་བདག་མེད་གསུངས་ཞེས་གསུངས་བཞག་འོ་ད་འདིའི་གོ་རིམ་བཞིན་དུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ང་དེ་ཁོ་ན་ཉིད་ལ་གཞོལ་བ་ཟེར། མདོར་ན་ཐབས་ཀྱི་ཆའི་ རྣམ་གཞག་སྟོན་པ་དེ་ཡིན་ཏེ་དེ་ཁོ་ན་ཉིད་ལ་གཞོལ་བའི་སྡེ་ཚན་འདི་བྱས། ད་དེ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། ད་དེ་འདྲའི་གི་བདག་མེད་རགས་པ། ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ལྟ་བུ་དེ་འདྲའི་གི་བདག་མེད་རགས་པ་ད་སྟོན་པ་དེ་ཡིན་ཏེ་དེ་ཁོ་ན་ཉིད་ལ་འབབ་པ། བདག་མེད་ཟེར་ཡ་དང་སྟོང་ཉིད་ཟེར་ཡ་གི་ཐ་སྙད་དེ་སླེབས་ཡོང་གི་འདུག་བ། ས་དེ་ཁོ་ན་ཉིད་ལ་འབབ་པ། ད་དེ་ནས་ཆོས་ཐམས་ཅད་རང་བཞིན་མེད་པ་དང་བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་མོ་སྟོན་པའི་ཨེ་ནི་གཞུང་འདི་ཡིན་ཏེ་དེ་ཁོ་ན་ཉིད་ལ་བབ་པ་ཟེར་ཡ་དེ་རེད། ད་དེ་ལས་མར་གཏིང་ཟབ་ཏུ་མར་བབ་ཡ་མེད་བསྡད་པ་ཅིག་ད་མཐར་ཐུག་དགོངས་པ་མཐར་ཐུག་ཏུ་ཆགས་བསྡད་པ་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཡོངས་རྫོགས་ལོ་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར་ནས་དེ་འདྲ་གསུངས་འདུག་བ། འོ་དེ་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ་དེ་ཐམས་ཅད་ཞེས། ད་ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་རྫོགས་པ། དེ་དག་ཐམས་ཅད་ཞིར་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མི་དགོས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་འོག་འགལ་འདུ་བཟློག་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུགས་འདི་ཁོ་བོ་སྤྲོ་བ་བས། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་བཀུར་དང་གཞན་དུ་སོང་། གདུག་པའི་གཉེན་དང་ལོག་ཕྱོགས་སུ། གྲངས་མེད་བསྐལ་པར་ཡང་ཡང་དུ། གང་གི་ཡོན་ཏན་མཐོང་བ་ཡིས། གཅིག་གྱུར་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་ཀྱིས་ནི། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་བུ་ལ་མ་ཡི། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་སྟོན་པ། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གསུང་ཉིད་ནི། ཤར་བ་ཙམ་ཡང་མཚར་བ་ཡི། དུང་ལ་སྒྲ་གསལ་ཤིན་ཏུ་རྨད། བྱས་ནས་ད་དེ་བཅོམ་ལྡན་འདས་ཀྱི་གསུང་གི་ཁྱད་ཆོས། བཅོམ་ལྡན་འདས་ཀྱི་ཡོན་ཏན་དེ་དེ་མར་གསུངས། དེ་ནས་དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པའི། སྐྱེ་བོས་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་དད་པ་ཡིས། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུངས། བདག་གི་ཡིད་ནི་ཀུན་ཏུ་གདུངས། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཞི་ཞིང་འགྲེལ་བར་ལུང་། ད་ངས་འདི་གོང་འདི་བཅོམ་ལྡན་འདས་ཀྱིས་ད་སྟོང་པ་ཉིད་ཀྱི་ལྟ་བའི་ཚུལ་དེ་ལ་ཡང་རྗེ་རིན་པོ་ཆེ་ཁོ་རང་པའི་ཞེ་པོ་ཅིག་གི་ད་ཐུགས་དད་འཁྲུངས་བྱས། ག་ས་ཐུགས་སྣང་ཆེན་པོ་བྱུང་བྱས། འདི་འདུག་སློབ་གཉེར་གནང་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་ད་བྱེ་མདོའི་གཞུང་དེ་ཏོག་ཙམ་དྲག་གི་རེད། ད་གཙོ་བོ་དབུ་སེམས་གཉིས་ཀྱི་ད་གཞུང་རྒྱ་ཆེན་པོ་ཞིག་འདུག་ག་ཨེ་ནི་སེམས་ཙམ་པས་ད་བ་ཅིག་གང་ལྟར་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་ད་གསུང་ཡག་དེ་ཚོའི་གྲས་དེ་འདུག་དཔྱད་ཡོང་དུས་ཙང་ནས་ཞེ་ས་མ་ཞུས་ན་བའི་དབུ་སྨྱོ་རུ་ཤག་འདུག་ལྟ་བའི་མགོ་རྙོག་ཚ་པོ་ཞེ་པོ་ཞིག་འདུག་གསུངས་པ་ད། རེད་བ། ས་གཅིག་ལས་གཅིག་ཟབ་པའི་བཟོ་འདྲ། གཅིག་ལས་གཅིག་ཟབ་པའི་བཟོ་འདྲ་ཅིག་ཨེ་ནི་ལྷག་པར་དུ་ཡང་དབུ་མ་པ་ནང་གསེས་ཀྱི་ཡང་ཁ་ས་ཞུ་ཡག་གི་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ལེགས་ལྡན། ཞི་འཚོ་ཡབ་སྲས། ལེགས་ལྡན་ཡབ་སྲས་ཡང་དེའི་འདི་གི་དབུ་མའི་ཚུལ་ཅིག་བཀྲལ། ཨེ་ནི་ལྷག་པར་དུ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་བ་ཤེས་རབ་ཀྱི་ཨེ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་མཛད་བཞག་པ་དེ་ལ་སློབ་དཔོན་ལེགས་ལྡན་གྱིས་དགག་པ་བསྐྱོན་ཡོང་དུས་ཙང་ནས། ཨེ་ནི་དངོས་གནས་རང་ཅིག་འགྲེལ་པ་ཤེས་རབ་སྒྲོན་མེའི་ནང་ལ་ཡང་དཔེ་དགག་པ་བསྐྱོན་ཡོང་དུས་ཙང་ནས་ཅིག་དཔེ་ཡ་མཚན་སྐྱེ་ཡ་བཟོ་འདྲ་བས་ད་ཅིག་ཏོག་ཙམ་ཐེ་ཚོམ་སྐྱེ་ཡ་བཟོ་འདྲ་འདི་འདྲ། ད་དེ་ལ་ཡང་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ཚིག་གསལ་ཁ་ཐུག་ལ་ཡང་རྩ་བ་ཤེས་རབ་ཀྱི་འགྲེལ་པ་རེད་ད་འདི་ཤག་བུདྡྷ་པཱ་ལི་ཏ་བྱས། བུདྡྷ་པཱ་ལི་ཏ་ལ་ཡང་རྩ་བ་ཤེས་རབ་ཀྱི་འགྲེལ་པ་སློབ་དཔོན་ལེགས་ལྡན་གྱི་ཨ་ནི་འགྲེལ་པ་ཤེས་རབ་སྒྲོན་མེ་འདིའི་ནང་ལ་ཡང་དེ་དཔྱད་པ་མང་པོ་གནང་ནས། ད་དངོས་གནས་སློབ་དཔོན་ལེགས་ལྡན་གྱི་གསུང་འདི་ཚོ་དཔེ་རིགས་པ་འབུམ་ཕྲག་ཟེར་ལབ་ཆོག་པ་ཞིག་རེད། ད་ཞེ་པོ་ཅིག་གཏན་ཚིགས་བཀོད་ནས་གྲུབ་ཡོང་གི་འདུག་བ། ད་དེའི་ནང་ལ་གསུངས་བཞག་པ་དེ་ཡང་རྩ་བ་ཤེས་རབ་ཀྱི་དོན། ཟླ་བ་གྲགས་པའི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་དང་ཚིག་འགྲེལ་ཚིག་གསལ་མཛད་ནས། ད་ཚིག་གསལ་གྱི་ནང་ལོགས་ལ་ཡང་དེའི་ཕར་དཔྱད་པ་ཞིག་གནང་ནས་ཡོང་དུས། དངོས་གནས་རང་ཅིག་ཚོང་ཁང་ཆེན་པོ་ཞིག་ནང་ལོགས་ལ་ཅིག་ཅ་ལག་འདྲ་མི་འདྲ་ཅིག་རེ་རེ་ལ་བལྟས་ནས་དེ་ངོ་མཚར་སྐྱེ་ཡ་རོ། དེ་གཅིག་ལས་གཅིག་པའི་ཡ་མཚན་པའི་བཟོ་འདྲ། གཅིག་ལས་གཅིག་པའི་དེ་ངོ་མཚར་ཆེ་ཡོད་པའི་བཟོ་འདྲ་ཅིག་གི་དེ་འདྲ་བཟོ་འདྲ་ཅིག་ཡོང་ཡ་འདུག་ག་འདུག་བ། གཞུང་འདི་འདུག་སེ་བསྒྲིགས་ནས་བལྟས་ཡོང་ན། ད་ང་ཞེ་དྲག་ད་ཤེས་ཀྱི་མེད་ད། ཅིག་སྨོན་ལམ་རྒྱབ་བྱས་ཏོག་ཏོག་བལྟས་བསྡད་ཀྱི་ཡོད་མ་གཏོགས་ཞེ་པོ་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་དེ་དགེ་བཤེས་ཚོའི་འཁྲིས་ལ་ཡ་ཕལ་ཆེར་ཁ་སང་ངས་ཚིག་ཤིང་དགེ་བཤེས་གཅིག་གཉིས་ཤིག་ལབ་རྒྱུ་བྱུང་བ། ད་དགེ་བཤེས་དེ་ཚོའི་ག་ཚོད་རེད། མཁྱེན་པས་ད་ང་ཟུར་ཆ་ཅིག་ལེགས་ཀྱི་མ་རེད། ང་ག་གེ་ཤེས་ཀྱི་མ་རེད། ད་ལྟ་ ངའི་བློ་ལ་ཡང་དགེ་བཤེས་ཚོ་དགེ་བཤེས་མང་པོ་ཅིག་སྦྱངས་པའི་ཡོན་ཏན་དཔེ་རུ་འབྱོར་རེད་དེ། ཡང་མ་སྦྱངས་པའི་དོན་དག་ཅིག་ལ་ཐུག་སོང་ན་ཨ་ནི་ཨ་ཙི་ཟེར་དེ་ཕལ་ཆེར་ཡོད་རེད་ཡ། ཕལ་ཆེར་ཡ་དེ་ཡང་ང་ཏོག་ཙམ་གྲུང་བ་ཡོད་ས་རེད། ཅིག་དེ་སྔ་མ་སྦྱངས་པ་མཐོང་མ་མྱོང་ཞིག་ཐུག་ཡོང་དུས་ཙ་ན་ཨ་ད་དེ་ཕལ་ཆེར་འདི་འདི་འདྲས་མིན་འགྲོ། འདི་འདི་འདྲས་མིན་འགྲོ། འདི་འདི་འདྲས་མིན་འགྲོ་བསམ་པ་དེ་དགའ་རོགས་ཅིག་ཤེས་ཀྱི་ཡོད་རེད། དེ་རེད་མ་གཏོགས་གཞན་སྦྱངས་བྱས་པ་ད་ང་ག་གེ་ཡོད་མ་རེད། བྱས་བྱས་ཨོ་ད་ཨ་ནི་ངས་ཞུ་ཡ་དེ་རེད། གསལ་བ་དེ་འདྲ་ཡིན་དུས་གཞུང་འདི་འདུག་བལྟས་ཡོང་དུས་དངོས་གནས་དྲང་གནས་ཀྱི་ངོ་མཚར་སྐྱེ་ཡ་རབ་ཅིག་ད་ཨེ་ནི་ཅིག་ཡང་རྣམ་རྟོག་གསར་པ་སྐྱེ་ཡ་དེ་འདྲ་ཡོང་འདུག་བ། དོགས་པ་གསར་པ་སླེབས་ཡ་དེ་འདྲ། དེ་འདྲ་ཡིན་དུས་གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་གཏོང་མི་བྱེད། ད་འདིའི་གཞུག་གུ་དེ། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་དབུ་མ་རིགས་ཚོགས་དྲུག་གཞན་ཡང་ཅིག་བྱང་ཆུབ་སེམས་འགྲེལ་ལ་སོགས་པ། ད་གཞུང་འདི་ཡི་དེ་མ་འདུག་སེ་ཅིག་གཟིགས། ཨེ་ནི་གཞུང་དོན་འགྲེལ་པ། ཨེ་ནི་སངས་རྒྱས་བསྐྱངས་དང་། ཨེ་ནི་ལྷག་པར་དཔལ་ལྡན་ཟླ་བ་གྲགས་པའི་སངས་རྒྱས་བསྐྱངས་ཀྱི་རང་ལུགས་འདི་བལྟས་བྱས། ཅིག་ཞིབ་ཕྲ་ཅིག་པའི་དགག་བཞག་སྤོང་གསུམ་བྱས་ནས་གསུངས་བཞག་པ་ཅིག་མཐོང་ཡོང་གཟིགས་ཡོང་དུས་ཙང་ནས་ཨེ་ནི་དཔེ་ཞེ་པོ་ཅིག་གི་ད། ད་འདིར་བཞག་ཀླུ་སྒྲུབ་གཞུང་ལུགས། ཀླུ་སྒྲུབ་ཀྱི་གཞུང་བྱས། ད་ཀླུ་སྒྲུབ་ཀྱི་གཞུང་འདི་ཕར་ཅིག་གསལ་བར་མཛད་མཁན། ད་ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱིས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། ཐོས་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུ་སྐར་སེལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས། ད་དེ་སྙན་ངག་གཟུགས་ཅན་གྱི་རྒྱན་ལ་གསུངས་བཞག་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་འགྲེལ་པ་འདིའི་འདི་གི་ཐོག་ནས་ཀླུ་སྒྲུབ་ཡབ་སྲས་ད་ཀླུ་སྒྲུབ་བྱས། ཨ་ནི་ཨཱརྱ་དེ་བ་བྱས། སངས་རྒྱས་བསྐྱངས་བྱས། ད་འདི་གཙོ་བོ་འདི་གསུམ་པོ་འདི་གི་དགོངས་པ་འདི་རེད་མ་གཏོགས། ཨ་ནི་ད་དཔལ་ལྡན་ཟླ་བ་གྲགས་པས་མར་བཀྲལ་ཡོང་དུས་ཙང་ནས། ཨ་ནི་བཞི་བརྒྱ་པའི་ད་ཨཱརྱ་དེ་བའི་བཞི་བརྒྱ་པའི་ད་འགྲེལ་པ་ཟླ་བ་གྲགས་པས་མཛད་བཞག་པ་དེ་བྱས། དེའི་དེ་མར་འདུག་བསྒྲིགས་ནས་གཟིགས་ཡོང་དུས། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། ད་སྒྲོ་འདོགས་པའི་ལྷག་མ་མེད་པ་ཆོད་བྱས། ད་ཨེ་ནི་པའི་ལྟ་བའི་གནད་ཕྲ་ཞིང་ཕྲ་བ་ཇི་མ་ཇི་བཞིན་དངོས་གནས་དྲང་གནས་ཀྱི་ཕ་གིའི་ད་རྒྱལ་བའི་དགོངས་པ་བཞིན་དུ་ཨེ་ནི་ཐུགས་ལ་ཆུད་པ་བྱུང་གསུང་བ་རེད། ད་དེའི་གཞུག་གུ་དེ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས། ཟེར་ད་སངས་རྒྱས་ཀྱི་ཡོན་ཏན་མཐོང་ཡག་དེ་གཙོ་བོ་གཙོ་བོ་ཨེ་ནི་ད་འདུལ་བའི་གཞུང་ཡག་པོ་ཡོད་རེད། རེད་དེ་ད་འདི་ཁོར་དཔྱད་པ་རང་འདུག་གསུངས་ཞབས་ཞུ་མ་གཏོགས་ཁྱད་མི་འདུག་ག་དེ་འདྲའི་གི་དཔྱད་པ་ད་ང་ཚོ་དེ་སྐོར་ར་ནང་ལོགས་ལ་མིའི་མི་ཚེ་གཅིག་གི་ནང་གི་ཁྲིམས་བཅའ་སྟངས་དེ་ཚོ་གྲས་དེ་ཤ་རི་ཡ་ཟེར་དེ་ཚོ་གྲས་ཞེ་དྲག་ཞིབ་ཚགས་པོ་དང་ཡག་པོ་འདུག་ག་ང་ཚོ་འདུལ་བའི་འདྲ་གི་ད་མ་རེད་མ་གཏོགས་གཞན་འགྲོ་སྟངས་དེ་འདྲ་བཟོ་ར་བྱེད་པ་ད། ད་མདོ་སྡེའི་གཞུང་དེ་དེ་མུ་སྟེགས་པ་དང་ཐུན་མོང་བ་བྱས་ནས་ཏིང་ངེ་འཛིན་གྱི་རྣམ་གཞག་ཚོ་གྲས་འདྲ་པོ་འདྲ་པོ་ཅིག་ཡོང་གི་ཡོད་རེད་བ། ད་ཐུན་མོང་མ་ཡིན་པ་དེ་མངོན་པའི་སྡེ་སྣོད་རེད་ཤག་མངོན་པའི་སྡེ་སྣོད་ཀྱི་ནང་ནས་མངོན་པ། ད་ངས་མངོན་པ་གོང་འོག་ཟེར་ལབ་ནས་ད་མངོན་པ་འདི་མིན་ད། མཛོད་དང་དེ། ཁ་སང་ཐོགས་མེད་ཀྱི་ད་མངོན་པ་དེ་ལ་གོང་མ་ཟེར་མ་ད་ངས་མངོན་པ་གོང་མ་ཟེར་ཡ་དེ་དབུ་མའི་གཞུང་དེ་ཡིན་དེ། མངོན་པ་འོག་མ་དེ་བྱེ་མདོ་དང་ཐུན་མོང་བ་ཡིན་དེ་ངས་དེ་བྱས། ད་མངོན་པ་གོང་མ་དེ་ཨེ་ནི་རྩ་བ་ཤེས་རབ་ལ་སོགས་པ་དེ་ཚོའི་གསུང་དེ་ཚོའི་གྲས་དེ་ད་མངོན་པ་གོང་མ་རེད་ཤག་འོ་ད་མངོན་པའི་གཞུང་དེ་དེ་ཞེ་པོ་ཅིག་འདི་རེད་ཤག་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་གཞུང་དེ་དག་ལ་བརྟེན་ནས་ཨེ་ནི་སངས་རྒྱས་རྗེས་སུ་དྲན་ཡག་ཅིག་ཡོང་གི་རེད། སངས་རྒྱས་ལ་དད་པ་རྨ་མེད་པ་ཅིག་དེ་ཡིན་དེ་ལ་བརྟེན་ནས་ཡོང་གི་རེད། དེ་འདྲ་ཡིན་དུས་སྟོན་པའི་ངང་ཚུལ་ཤེས་ནས། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་ཏེ་ད་དེ་རེད། དེ་འདྲ། ད་དེ་གཞུང་འདི་བརྩམས་མཁན་དེ་སྟོན་དེ་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ད་རྗེ་རིན་པོ་ཆེ་ཁོ་རང་གསུང་གི་ཡོད་རེད། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་ཕྱིར་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ་འདི། ཐབས་མཁས་ཤེས་ཀྱིས་འཕེལ་བར་འགྱུར་སྙམ་རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་འདིར་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མའི་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། འོ་ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་བཤད་ལུང་འདི་བཤད་ལུང་རང་བརྒྱུད་པ་རེད། གྲུབ་པ་བྱས། ཡི་དྭགས་ཁ་ཤས་སོ་དེ། ཆུ་ཚོད་10་པ་ནས་10་པ་ཟིན་པ་ཟིན་པ་འདུག་བ། ད་སྐྱོན་མི་འདུག་ད་ཚར་ཡོད། ད་འདི་སྔགས་ཀྱི་གཞུང་རེད། ད་མདོར་བསྡུས་ན། རྗེ་རིན་པོ་ཆེ་གིས་འདི་གསུངས་འདུག་བ། འདི་ནི་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག། རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས་ཟེར་ནས། རྗེ་རིན་པོ་ཆེ་གིས་ཨེ་དོ་རྣམ་མཁྱེན་སྒྲུབ་ཡག་གི་ཐབས་ལ་ཡ། ཐབས་ལམ། ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཡོད་རེད། ཨ་ནི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་ཨ་ནི་ཁོ་གཅིག་གི་ག་སོག་རེད། ལམ་སྒོམ་ཡ་མང་པོ་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་རེད་འདི་གསུངས་རེད། ད་ཁྱད་ཆོས་ཀྱི་དོན་དག་སྙིང་པོ་དེ་ཚོ་བསྡུས་པ་ཡིན་ན། ལས་མཐའ་རྣམ་བཞི་གི་ནང་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨ་ནི་སློབ་དཔོན་ནཱ་ག་བྷུ་ཏི། སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱི་ལས་མཐའ་རྣམ་འབྱེད་ཡིན་པ་ཡོད། ལས་མཐའ་རྣམ་འབྱེད་ནང་ལ་ཡ་ཨ་ནི་མགོ་དང་ཨ་ནི་རྐང་ལག་ལ་སོགས་པ་སྦྱིན་པ་གཏོང་ཡག་གི་དེ་འདྲས་ཀྱི་དཔེ་སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན། དཔེ་བསྐལ་པ་སྟོང་ནས་སྟོང་དུ་བསྒྲུབས་པ་ཡིན་ན་ཡང་བྱང་ཆུབ་གོ་འཕང་ཐོབ་ཐུབ་ཀྱི་མ་རེད། ག་རེ་ལབ་ན། སྣང་གསུམ་དག་པར་བྱེད་ཡག་གི་གཉེན་པོ་ཚང་གི་མི་འདུག་ག། ད་དེ་ནས་དེའི་གཞུག་གུ་དེ། སྣང་བ་གསུམ་པོ་དག་པས་ནི། ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད་ཅེས་གསུངས་ཡོད། སྣང་བ་གསུམ་ཟེར་ཡ་དེ། སྣང་བ་མཆེད་པ། ག་ས། མ་རེད། སྣང་བ། སྣང་བ་མཆེད་པ། སྣང་བ་ཉེར་ཐོབ། གསང་བ་འདུས་པའི་ཆོས་སྐད་བྱས་ན་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ་ཟེར་ཡ་དེ་སྣང་བ་གསུམ་པོ་དེ་དེ་རེད། སྣང་བ་གསུམ་པོ་དེ་དག་ནི། སྣང་བ་གསུམ་པོ་དེ་སླར་སྐྱེ་མི་རུང་དུ་བྱེད་ཡ་ཞིག་མ་བྱུང་ན། སྟོང་པ་བཞི་པ་ཐམས་ཅད་སྟོང་པ་འོད་གསལ་ལ་མཉམ་རྗེས་འདྲེས་པ་ཞིག་ཡོང་ཐུབ་ཡ་ཡོད་མ་རེད། ག་རེ་ལབ་ན། སྣང་བ་གསུམ་པོ་དེ་གི་ཤེས་སྒྲིབ་ཀྱི་རྟེན་རུ་བྱེད་ཀྱི་འདུག་བ། བྱས་ཙང་ངས་ལ་རྟེན་དེ་མེད་པ་ཞིག་བཟོ་མ་ཐུབ་ན་བརྟེན་པ་ཤེས་བྱའི་སྒྲིབ་པ་ཁོ་བསྡད་བསྡད་མཁན་ཆགས་འགྲོ། བྱས་ཙང་ཀ་ཇི་སྲིད་ཤེས་བྱའི་སྒྲིབ་པ་མ་སྤངས་བར་དུ་ཀུན་མཁྱེན་ཡེ་ཤེས་ཐོབ་ཐུབ་ཀྱི་མི་འདུག་ག། ད་འདི་གང་བློ་མའི་ནང་ལ་ཡ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར། འོ་ད་ཟེར་ཡ་དེ། འདིའི་དཔེ་ཆ་ནང་ད་དེ་ཉིད་དོན་ཀུན་ཇི་བཞིན་གཟིགས་ཕྱིར་འདུག། ད་དེ་ཉིད་སྦྱར་ནའི་འགྲིག་གི། ཇི་སྙེད་སྦྱར་ནའི་འགྲིག་གི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཟེར་ཡ་དེ། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན་བསྡད་མཁན་གྱི་མཁྱེན་པ་དེ་རྣམ་མཁྱེན་རྐྱང་རྐྱང་རེད་བ་ད། དེ་འདྲ་ཅིག་ཡོང་བ་ལ་ཡ། ཇི་ལྟ་ཇི་སྙེད་ཀྱི་བདེན་པ་གཉིས་ཀྱི་དོན་ཅིག་ཅར་དུ་ཁོང་དུ་ཆུད་ཐུབ་ཡ་ཅིག་ཡོང་ཡ་དེ། འགལ་རྐྱེན་བྱེད་མཁན་དེ་སྣང་བ་གསུམ་པོ་དེ་གིས་བྱས་ཡོང་གི་ཡོད་རེད། སྣང་བ་གསུམ་པོ་དང་སྣང་བ་གསུམ་པོ་ལ་བརྟེན་བསྡད་པ་ཕལ་ཆེར་བཤད་ཆོག་གི་མེད་འགྲོ། ད་གང་ལྟར་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་དེ་དང་འབྲེལ་ཏེ་ཡོད་རེད། དེ་འདྲ་ཡིན་དུས་སྣང་བ་གསུམ་པོ་མ་དག་པ་ན། མ་དག་བར་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྣང་བ་གསུམ་པོ་དག་པས་ནི་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད་ཞེས་གསུངས་འདུག་བ། ད་དེ་ཞིབ་ཕྲ་ཞིག་བཤད་དགོས་ཡ་གང་ཡང་མི་འདུག། ད་དེ་འདྲ་ཡིན་དུས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་ལ། མདོ་སྔགས་གཉིས་ཀས་ཉོན་སྒྲིབ་ཀུན་ཟད་ནུས། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས། དེ་རྒྱུ་མཚན་གསུངས་ཡོང་དུས་ཡུལ་ཚོ་སྟོང་པ་ཉིད་བྱས་ནས་ཡུལ་ཚོ་བསྟན་ཀྱང་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེའི་ནང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སྦས་པ་རེད། ཡུལ་ཚོ་བསྟན་ཀྱང་ཡུལ་ཅན་མཆོག་པའི་ཕྱིར། དྲི་ཚོ་བསྟན་ཀྱང་གཉེན་པོ་མཆོག་པའི་ཕྱིར། དྲི་མའི་གཙོ་བོ་ཤེས་སྒྲིབ་གཉིས་སྒྲིབ་པ་གཉིས་ཀ་བསྟན་ཡོད་རེད་དེ། ད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་ངས་ལ་ངོས་འཛིན་ག་དེ་ཡིན་ན་གསལ་པོ་མི་ཤེས་ཏེ། གང་ལྟར་དྲི་ཚོ་བསྟན་ཀྱང་དེའི་གཉེན་པོ་ཕྲ་ཞིང་ཕྲ་བ་དེ་མདོ་ལམ་ལ་བསྟན་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མདོ་སྔགས་གཉིས་ཀས་ཉོན་སྒྲིབ་ཟད་ཐུབ་ཀྱི་རེད། ཉོན་སྒྲིབ་སྤོང་བའི་དངོས་གཉེན་ཆ་ཚང་ཡོད་རེད་མདོ་ལམ་ལ་ཡ། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས། ཤེས་སྒྲིབ་ཆུང་ངུའི་ཆུང་ངུ་ཕྲ་ཞིང་ཕྲ་བ་དེ་ ད་གི་ཟེར་ཡག་གི་སྣང་བ་གསུམ་པོ་མ་དག་པ། སྣང་བ་གསུམ་པོ་དེ་གི་དེ་མ་དག་བར་དུ་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་ཕྲ་མོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྣང་བ་གསུམ་པོ་དག་པ་ལ་སྟོང་ཉིད་བསྒོམས་པས་ཕན་གྱི་ཡོད་མ་རེད། བྱང་ཆུབ་སེམས་བསྒོམས་པས་ཕན་གྱི་ཡོད་མ་རེད། སྣང་བ་གསུམ་པོ་དག་པ་ལ་ཀུན་རྟོག་80འི་རླུང་སེམས་དེ་ཡི་དེ་ཕར་ཐིམ། དེ་ནས་སྣང་བ་གསུམ་པོ་དེ་སྟོང་པ་དང་པོ་གསུམ་པོ་དེ་ཕར་ཐིམ་ནས། ཨ་ནི་སྟོང་པ་བཞི་པ་དེ་འོད་གསལ་གྱི་ངོ་བོར་སྟོང་ཉིད་རྟོགས་པའི་འཕགས་ལམ་གྱི་ངོ་བོར་སྐྱེས་པའི་ཐོག་ནས་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་སྒོམ་དགོས་ཡ་ཅིག་ཆགས་ཀྱི་འདུག་བ། ཙང་འདི་ད་ལྟ་ཞིབ་ཚགས་པོ་བསམ་བཏང་དེ་རྒྱུ་མཚན་ཏན་ཏན་བསམ་བཏང་ཡོད་རེད། ད་དེ་ལས་ལྷག་ག་ཨ་ནི་སྐུ་བཞིའི་རྣམ་གཞག་ད་ནམ་རྒྱུན་ངས་རྟག་པར་དུ་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་ལོ་རྒྱུས་ནང་ལ་རྒྱལ་རབས་ནང་ལ་ཡོད་པ་ནང་བཞིན་ཅིག་གིས་མི་ཐ་མལ་པ་ཅིག་སོ་སོ་སྐྱེ་བོ་ཅིག་རིམ་པས་རིམ་པས་མངོན་པར་རྫོགས་པར་སངས་རྒྱས་པ་དེ་ཙམ་རབ་དགོས་བྱུང་ན་ཨ་ནི་ཅིག་ཨ་ནི་ཕལ་ཆེར་འགལ་འདུ་མང་པོ་སླེབས་ཀྱི་རེད། འགལ་འདུ་མང་པོ་སླེབས་ཐུབ་ཀྱི་རེད། རྒྱུ་ད་ག་རང་ཞིག་བསགས་ནས་འབྲས་བུ་དེ་འདྲ་ཞིག་མ་གཏོགས་མེད་དེ་ངས་འགལ་བ་གཅིག་དེ་འདྲའི་གང་ཟག་གཅིག་གིས་ཨ་ནི་ལྷག་མེད་མྱང་འདས་མངོན་དུ་མཛད་ཟིན་པའི་རྗེས་ལ་ད་གང་ཟག་དེ་མེད་པ་ཆགས་ཚར་རེད། ད་དེའི་གཅིག་ད་འཕྲིན་ལས་དུས་ད་ལྟ་ཡིན་ནའི་དེ་འདྲ་ཞིག་ཡོང་བསྡད་ཟིན་ཚུལ་རེད། ད་ཅིག་རྒྱུ་འབྲས་གོ་མི་མཚུངས་པའི་བཟོ་འདྲ་ཅིག་གི་འགལ་འདུ་འདུག་ག་ད་དེ་ལ་ཐེག་པ་ཆེན་པོའི་གཞུང་ནས་སྐུ་བཞིའི་རྣམ་གཞག་གསུངས་བཞག་པ་འདི་གིས་ངེས་པ་རྙེད་ཡག་ཅིག་འདུག་ག་ཐེག་པ་ཆེན་པོའི་གཞུང་ནས་དཔེར་ན་མངོན་རྟོགས་རྒྱན་ནང་ལ་ཡ་ད་ཨེ་ནི་ངོ་བོ་ཉིད་ལུང་རྫོགས་བྱ་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་གསུངས་བཞག་གི་སྐུ་བཞིའི་རྣམ་གཞག་གསུངས་བཞག་པ་འདི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་ཨོ་མཆོག་གི་སྤྲུལ་སྐུ་དེ་འདྲ་ཅིག་ཏན་ཏན་ཡོང་སྲིད་པ་བསམ་ཞིག་བློ་ལ་ཤར་གྱི་འདུག་ག་དེ་འདྲའི་གི་སྐུ་བཞིའི་རྣམ་གཞག་དེ་འདྲའི་ཅིག་ཡོང་ཆོག་ཡག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་བསམ་བློ་ཡག་པོ་ཅིག་བཏང་མ་ཐུབ་ན་ཁག་པོ་ཞེ་དྲག་རེད། གཟུགས་སྐུ་འགྲུབ་བྱེད་ཀྱི་རྒྱུ། ཨེ་ནི། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཀྱི་རྒྱུན་ཇེ་བཟང་ལ་ཕྱིན་ནས་མཐར་ཨེ་ནི། ལོངས་སྐུའི་ཨེ་ནི། ཉེར་ལེན་གྱི་རྒྱུ་ལ་འགྲོ་གི་ཡོད་རེད་ལབ་ཐུབ་ཡག་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྔགས་བླ་མེད་ནས་གསུངས་བཞག་པའི་ལམ་གྱི་འགྲོ་སྟངས་འདི་གིས་སྐུ་བཞིའི་རྣམ་གཞག་གི་གོ་བ་དཔྱིས་ཕྱིན་པ་ཅིག་དང་སྐུ་བཞི་ཟེར་ཡག་ཅིག་དངོས་གནས་དངོས་པོ་ལ་ཡོང་སྲིད་པ་བསམ་པ་ཞིག་བློ་ལ་ཤར་ཡག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གསང་སྔགས་ཟེར་ཡག་འདི་ཁོ་རང་གང་ལྟར་མིན་བཅོམ་ལྡན་འདས་ཀྱི་སྐུ་ཞལ་བཞུགས་པའི་ཁ་ཐུག་ལ་དངོས་སུ་གསུངས་པ་དེ་འདྲ་ཡོད་རེད། བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་གདུལ་བྱ་ཐུན་མོང་མ་ཡིན་པའི་ངོ་ལ་ཡ་ཨེ་ནི་དག་པའི་ཨེ་ནི་སྣང་བ་ལ་ཡ་རྟེན་བརྟེན་པའི་དཀྱིལ་འཁོར་ཤར་ནས་གསུངས་བཞག་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འགྲིག་གི་འདུག་ག་གང་ལྟར་གང་ཟག་ལ་མི་རྟོན་ཆོས་ལ་རྟོན་རེད། གཙོ་བོ་ཆོས་ཁོ་ག་འདྲ་ཞིག་འདུག་ག་དེ་བསམ་བློ་བཏང་ནས་ཨེ་ནི་གང་ཟག་ཡ་མཚན་ལྡན་ཡིན་པ་སྒྲུབ་རྒྱུ་རེད་མ་གཏོགས། གང་ཟག་གཙོ་བོར་བཏོན། ཨེ་ནི་གང་ཟག་དེ་རྩ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེས་བཤད་བཤད་པའི་ཆོས་དེ་ཡང་དག་པར་ཟེར་དགོས་བྱུང་ན་བསྟུན་ཞིག་གོ་སླ་བ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གསང་སྔགས་ཀྱི་ཆོས་དེ་ཁོ་རང་རྒྱུ་མཚན་ཡོད་བསྡད་པ་ཆགས་བསྡད་པ་རེད། ད་གསང་སྔགས་ཀྱི་ཆོས་ཀྱི་ནང་ནས་ད་འདི་ཕལ་ཆེར་བྱ་རྒྱུད་ཀྱི་ཁོངས་ད་ཆགས་བསྡད་ཡོད་རེད། ད་དེ་ལ་ཡ་ལྷག་པའི་ལྷ། ལྷག་པའི་ལྷ་ཟེར་ལབ་ནི་ཁ་ས་ལབ་པ་ནང་བཞིན་མི་མངོན་ནམ་མཁའི་དབྱིངས་ཤིག་ལ་ཡ་འཇིགས་བྱེད་ཀྱི་འོག་མིན་གྱི་ཞིང་དེ་བ་ཅིག་ལ་ཡོད་རེད། གསང་བ་འདུས་པ་དེ་བ་ཅིག་ལ་ཡོད་རེད། ཕུར་པ་དེ་བ་ཅིག་ལ་ཡོད་རེད། ཡང་དག་དེ་བ་ཅིག་ལ་ཡོད་རེད་ཟེར་དེ་འདྲ་རེད་མི་འདུག་ག་ཤེས་སོང་ང་། དེ་ད་བས་དེ་འདྲ་ཞུས་ན་ཁ་སྡིག་པ་བསགས་ཀྱི་རེད་མ་གཏོགས། ཨེ་དེ་འཇིགས་བྱེད་པའི་རྫིག་པོ་ཞེ་པོ་ཅིག་གནང་བྱས་ཕར་དེ་གསང་བ་འདུས་པའི་ཞལ་དེ་ཞིང་ཁམས་ལ་ཏིག་ཏིག་གནང་། ཚུར་དེ་བདེ་མཆོག་གི་ཞིང་ཁམས་ལ་ཏིག་ཏིག་གནང་རུང་དེ་འདྲ་རྩ་བ་ཉིད་ནས་མ་རེད་ད། མ་གཞི་དཔེ་ཆའི་ནང་དེ་འདྲ་ཡོད་རེད། རྡོ་རྗེ་འཇིགས་བྱེད་མཐོང་ཙ་ན་ཨེ་ནི་ཁྲོ་བོ་གཞན་གྱི་ལག་ཆ་འཆོར། ད་འདི་འདྲ་སྤྱིར་བཏང་ང་རང་ཚོའི་བློའི་འགྲོ་སྟངས་དང་བསྟུན་ནས་གསུངས་བཞག་པ་ཙམ་རེད་མ་གཏོགས་དེ་འདྲ་རྩ་བ་ཉིད་ནས་མ་རེད། འདི་ཚད་མར་བརྩིས་ནས་བཤད་དགོས་བྱུང་ན་ད་ཁྱད་མཚར་ཞིག་ཆགས་འདུག་ས་འདི་འདྲ་ཡིན་དུས་ད་གང་ལྟར་ཡི་དམ་ཟེར་དེ་ཚོ་གྲས་དེ་ང་རང་ཚོའི་ཁམས་དང་མོས་པ་ཅིག་མོས་པའི་ཁྱད་པར་ལས་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་དེ་དེ་ཨེ་ནི་ཕྲིན་ལས་ཀྱི་ཅིག་ཁམས་དང་མོས་པ་དང་འཚམས་པ་ཅིག་ཤར་བསྡད་མཁན་ཅིག་ས་ད་འདི་སྐབས་སུ་བབ་པ་དེ་ང་རང་ཚོའི་ཁམས་དང་མོས་པ་རན་བསྡད་མཁན་མི་གཅིག་གིས་ཁོ་རང་དམིགས་བསལ་གྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ། དེ་བཞིན་གཤེགས་པའི་ཕྲིན་ལས་བསམ་གྱིས་མི་ཁྱབ་པ་འདི་གི་ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་རང་གི་ངང་གིས་ཨེ་ནི་ཅིག་གི་ལྷ་ཡི་རྣམ་པ་ལ་ཤར་བསྡད་པ་ཅིག་གིས་དེ་ལ་འཕགས་པ་འཇམ་དཔལ་དབྱངས་ཟེར་གྱི་ཡོད་རེད། ཅེས་སོང་བ། དེ་ལ་ཡང་ཤེས་རབ་སྒྲུབ་སྟངས་མི་འདྲ་བྱས་ནས། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་རོ། ཞི་ལྷག་ཟུང་འབྲེལ་གྱི་སྒོམ་པ་གཙོ་བོ་བྱེད་ཡ་སོགས་དེ་འདྲས་ལ་ཡང་འཇམ་དཔལ་གཞོན་ནུར་གྱུར་པ་གཙོ་བོ་བྱེད་ཡ་རོ། འཇམ་དཔལ་གཞོན་ནུར་གྱུར་པའི་སྐུ་བཞེངས་ཡ་རོ། འཇམ་དབྱངས་སྨྲ་སེང་གི་སྐུ་བཞེངས་ཡ་སོགས་རོ། འཇམ་དབྱངས་ཨ་ར་པ་ཙ་ནའི་སྐུ་བཞེངས་ཡ་སོགས་རོ། འཇམ་དབྱངས་དཀར་པོའི་སྐུ་བཞེངས་ཡ་སོགས་རོ། མང་པོ་འདུག་ག་དེ་ཡིན་དེ་སོ་སོ་སོ་ཁམས་དང་མོས་པ་དང་འཚམས་པའི་ཨ་ནི་ལྷ་ཡི་རྣམ་པ་ཤར་གྱི་ཡོད་རོ། ལྷ་ཡི་རྣམ་པ་ཤར་དགོས་ཡ་དེ་ང་རང་ཚོས་དེ་སྔགས་ཀྱི་ད་བཤད་རྒྱུད་རྡོ་རྗེ་གུར་ནང་གསུངས་པ་ནང་བཞིན་སྟོན་པ་32མཚན། མངའ་བདག་དཔེ་བྱད་80ལྡན། དེ་ཕྱིར་ཐབས་དེ་ག་ས། དེ་ཕྱིར་ཐབས་དེ་བསྒྲུབ་བྱ་སྟེ། ཐབས་ནི་སྟོན་པའི་གཟུགས་ཅན་ནོ། བསྒྲུབ་བྱ་མཚན་དཔེས་བརྒྱན་པའི་སྐུ་ཅིག་གཟུགས་སྐུ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་སྒྲུབ་བྱེད་ཀྱི་ཐབས་ལ་དེ་དང་རྣམ་པ་མཐུན་པའི་ལམ་ཅིག་དགོས་ཀྱི་རེད། གཙོ་བོ་གཙོ་བོ་སྔགས་བླ་མེད་ནས་གསུང་གི་ཡོད་རེད། ད་དེའི་རྨང་གཞི་བཏིང་ཡག་ར་བོ། ཡི་གེ་དེ་མ་སོང་ནས་མཐའ་མར་དེ་ང་ཚོ་འཁྱུག་ཡིག་བསླབས་ནས་མགྱོགས་པོ་བྲིས་ཡག་དེ་རེད་དེ། ཡིན་ནའི་དེ་ཡོང་བ་ལ་སྔོན་ལ་ཀ་ཁ་སྔོན་ལ་དེ་ཚུགས་ཐུང་བསླབ། ཚུགས་རིང་བསླབ། དེ་ནས་འདོད་རའི་གསར་བས་འདོད་རའི་གསར་བ་རེད། ད་མིང་དེ་ཟིན་གྱི་མི་འདུག་འདོད་རའི་མ་རེད་པས། དེ་ནས་གཞི་ནས་ཀ་ཁ་བསླབ་བྱས། གཞི་མ་རུ་ཁོ་ཀ་ཁ་བསླབ་བྱས། ཀ་ཁ་ནས་ཨ་ནི་འདོད་རའི། འདོད་རའི་ནས་ཚུགས་རིང་། ཚུགས་རིང་ནས་ཚུགས་ཐུང་། ཚུགས་ཐུང་ནས་ཚུགས་མ་འཁྱུག་ཚུགས་མ་འཁྱུག་ནས་འཁྱུག་ཆེན་བྱས་བྱས། འདུག་སེ་འགྲོ་བསྡད་ཀྱི་འདུག་བ། སྔས་མ་ང་ཡིས་འདི་བསླབ་པ་རེད། འདུག་སེ་ཀ་ཁ་བྲིས་བྱས། དེ་ནས་ཨ་ནི་ཚུགས་རིང་ཕྱིན། འདོད་རའི་བྱས། དེ་ནས་ཨ་ནི་ཚུགས་རིང་བྱས། ཚུགས་ཐུང་བྱས། ད་འདུག་སེ་ཕྱིན་པ་རེད། ཤེས་སོང་ང་། ཨོ་འདི་ནང་བཞིན་རེད་ཤག་ཡི་གེ་སྔགས་བླ་མེད་ཁ་ཐུག་ནས་གསུངས་བཞག་པའི་རླུང་སེམས་དབྱེར་མེད་ཀྱི་གཉུག་མ་འོད་གསལ་གྱི་ལམ་དེ་འདྲ་སྦྱོང་བ་ལ་ཡང་སྔོན་ལ་རགས་པ་གློ་བུར་བའི་རླུང་སེམས་དེ་ཡི་དེ་ལ་བརྟེན་ནས། ད་རྫོགས་ཆེན་གྱི་གཞུང་ནས་གསུངས་ཡོང་དུས་ཨེ་ནི་ཡེ་ཤེས་ལམ་བྱེད་ཟེར་བྱས་ནས། རགས་པ་གློ་བུར་བའི་རླུང་སེམས་ལ་ལས་མི་བཅོལ་བར། རེད་པ། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་དམར་འཇུ་བྱས་བྱས་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད། ད་ཨེ་ནི་ད་དེ་ལ་ཡ་དེ་ཨེ་ནི་དོ་ཧ་ཚོའི་ནང་ལ་ཡོང་གི་འདུག་ག་ཅིག་ཅར་བའི་ལམ་ཟེར་ཡག་ཅིག་དབང་པོ་རྣོན་པོ་ལ་ཅིག་ཅར་བའི་ལམ། སྤྱི་ལ་ཡ་རིམ་གྱིས་པའི་ལམ་ཟེར་ནས་ཡོང་གི་འདུག་ག་བྱས་ཙང་ཀ་དཔེའི་ནང་འདི་ཡོང་གི། ཅིག་ཅར་བ་ཡི་སྨན་ཆེན་དེ། རིམ་གྱིས་པ་ལ་དུག་ཏུ་འགྱུར། འདི་གསུངས་ཡོད་རེད། དེ་ཅིག་ཅར་བ་རྟོགས་གྲོལ་དུས་མཉམ་པ་བྱས་ནས་སྒོམ་ཐུབ་མཁན་དེ་འདྲས་ཀྱི་ངོར་གསུངས་བཞག་པ་དེ། དེ་འདྲས་རང་མི་ནུས་མཁན་གྱི་མི་ཞིག་ལ་དཔེར་ན། སེམས་ཙམ་པའི་ལྟ་བ་ཙམ་བློ་ལ་ཆུད་མཁན། དེ་ལས་བརྒལ་བའི་ལྟ་བ་བློ་ལ་མི་ཆུད་མཁན་དེ་ལ་སྟོང་ཉིད་ཀྱི་ལྟ་བ་བསྟན་ན། མ་སྦྱངས་སྟོང་ཉིད་བསྟན་པ་ཟེར་ནས་ཉེས་པ་གསུང་གི་འདུག་བ། རྩ་ལྟུང་གསུང་གི་འདུག་བ། ཁོ་ཕ་གི་ཕན་ལས་གནོད་ཆེ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གདུལ་བྱའི་ཁམས་དང་འཚམས་པ། བཅོམ་ལྡན་འདས་ཀྱི་དགོས་པ་དང་རྒྱུ་མཚན་དེ་ལ་གཟིགས་ནས་གདུལ་བྱ་འགའ་ཞིག་ངོ་ལ་ཡ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས། ཁུར་ཕུང་པོ་དེ་ལས་དོན་གཞན་པའི་ཁུར་ཁུར་བ་པོའི་གང་ཟག་ཡོད་པ་ལྟ་བུ་གསུང་གི་འདུག་བ། དེ་བཅོམ་ལྡན་འདས་ཀྱི་རང་ལུགས་ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་པ་ཟེར་ཡ་དེ་དང་འགལ་བ་རེད་བ། རེད་དེ་དགོས་པའི་དབང་གིས་འདི་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སོ་སོའི་ཁམས་དང་འཚམས་པ་དགོས་ཡ་ཟེར་མཁན་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཅིག་ཅར་བ་ཡི་སྨན་ཆེན་དེ། རིམ་གྱིས་པ་ལ་དུག་ཏུ་འགྱུར་བྱས་པ་རེད། ད་རིམ་གྱིས་པ་ཡི་ཨ་ནི་འགྲོ་ཡ་དེ་ཨ་ནི་ཡང་ཅིག་ཅར་བ་ལ་ཡ་ཅིག་དུས་ཚོད་འཕྲོ་བརླག་འགྲོ་ཡ་བཟོ་འདྲ་ཅིག་ཁོ་ཆགས་སྲིད་ཀྱི་རེད། རེད་བ། ད་ཡིན་ནའི་ཁ་སང་ཞུས་པ་ནང་བཞིན་རེད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཡ་འདི་ནང་ནས་ད་བསྟན་པ་སྤྱི་བཙན་འདི་གལ་ཆེ་གི་རེད། ད་ལྟ་དེ་འདྲ་ཡིན་དུས་ད་འདི་རྒྱུད་སྡེ་འོག་མ་ནས་བྱས་ད་ལྷ་ཡི་རྣལ་འབྱོར་བསྒོམས་ནས་འདིའི་ཐོག་ནས་ད་བྱིན་རླབས་ཞུ་ཡ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་འདུག་སེ་ཡིན་ད། ད་བྱས་ན། ནམ་རྒྱུན་དེ་ངས་འདི་ཅིག་བཏོན་བསྡད་པ་དང་། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཆེ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད། གང་དག་ཡང་དག་བདེན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་ཐ་དད་དོན་མིན་དོན་གཞན་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་དམ་པ་དེ་ལ་ཕྱག་འཚལ་ལོ། ས་གཞིའི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གོ་ནི་ཡ་ཏཱ་ཡ་མི། ད་ཡན་ལག་བདུན་པ་ཚར་གསུམ་གསུངས་བཞག་ད་ཚར་གསུམ་ད་དགོས་མ་རེད། ཨ་ལས་ད་འདུག་བྱས་འགྲིག་མི་འགྲོ། ཁྱེད་རང་ཚོ་མཉམ་དུ་སྟོན་ཨ། ཕྱག་འཚལ་བ་དང་ཟེར་དེ་ལབ་ཀྱི་ཡིན་ད། དེ་ཚར་གསུམ་ལབ་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ད་ང་ད་གི་ཡང་ད་བདག་བསྐྱེད་བསྒོམ་པ་ནང་བཞིན་བྱས་ནས་ཨེ་ནི་པདྨ་དང་ཟླ་བའི་གདན་གྱི་སྟེང་ལ་ཨེ་ནི་མགོན་པོ་འཇམ་པའི་དབྱངས་ཨེ་ནི་ཕྱག་གཡས་རལ་གྲི་འཕྱར། གཡོན་ཨེ་ནི་མཐེབ་སྲིན་གྱིས་ཨེ་ནི་ཨུཏྤལ་བཟུང་བའི་སྡོང་པོའི་སྟེང་ལ་ཡ་ཨེ་ནི་དེ་ཡོད་བསྡད་པ། ད་གཙོ་བོ་ཤེར་ཕྱིན་གྱི་གཞུང་སྦྱངས་ན་ཡག་ཤོས་རེད། ཤེར་ཕྱིན་གྱི་གཞུང་ཡོད་བསྡད་པ་ཤེས་སོང་ང་། ཤེར་ཕྱིན་གྱི་གཞུང་དེ་གིས་ད་ཟབ་རྒྱས་གཉིས་ཀ་ལོ་བསྟན་བསྡད་ཀྱི་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་ཡོངས་རྫོགས་ལོ་དེ་ཤེར་ཕྱིན་གྱི་གཞུང་ནང་བསྟན་ཡོང་གི་འདུག་ག། ད་བྱས་ནས་དེ་འདྲ་ཅིག་གི་འཇམ་དཔལ་དབྱངས་ཅིག་ད་ཡོད་བསམ་པ་བྱས། དེ་ད་འཇམ་དཔལ་དབྱངས་དེ་ག་ཞུ་རེད་ད། ངས་ཡང་ད་ག་འདྲས་སྒོམ་དགོས་རེད། ག་འདྲས་སྒོམ་པ་རེད་ལབ་ན། སྔོན་ལ་སྟོང་ཉིད་སྒོམ། ང་ཟེར་ཡ་འདི་རྩ་བ་ཤེས་རབ་ནང་གསུངས་པ་ནང་བཞིན་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མེད། རྩ་བ་ཤེས་རབ་ཚིག་འདི་དེ་བཞིན་གཤེགས་པ་ཟེར་རེད། ང་ཚིག་འདི་བསྒྱུར་ནས་སྟོན་བསྡད་ཀྱི་ཡོད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ལབ་ཡོང་དུས་བདག་ཟེར་ཡ་དེ་མཛུབ་འཛུགས་ས་མེད་པ་ཞིག་ཆགས་ཡོང་གི་འདུག་ག། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར། བདག་ཉིད་ཡོད་པ་མ་ཡིན་ན། བདག་གི་ཡོད་པ་ག་ལ་འགྱུར་ཟེར། ད་དེ་འདྲའི་འདུག་བསམ་བློ་ཞིག་བཏང་ཡོང་དུས། ཐ་མལ་པའི་སྣང་ཞེན་དེ་ཁོ་བློ་ངོ་དེ་ལ་རང་བཞིན་གྱིས་ཁེགས་འགྲོ་ཡ་རེད། ཨ་ནི་དགོས་པའི་དབང་གིས་ཐ་མལ་པའི་སྣང་ཞེན་དེ་ཕར་བསྡུས། ཨ་ནི་དེ་འདྲ་འདྲ་བོའི་ད་ང་རང་གི་སེམས་གཏིང་གི་ཆོས་ཉིད་ད་རྟོགས་པར་མོས་པའི་བློ་དེ་ཨ་ནི་སྒྲུབ་གཞི་བྱས་ནས་དེའི་གཟུང་རྣམ་འཇམ་དཔལ་དབྱངས་ཀྱི་སྐུ་རུ་ཤར་བསྡད་པ་ཞིག་སྒོམ་བསྡད་ཡོད་རེད། ཤེས་སོང་ང་། ད་འོ་ཁྱེད་རང་ཚོ་ད་དེ་རྗེ་བཙུན་འཇམ་དཔལ་དེ་འདྲ་ཞིག་ཡོད་བསམ་པ་བྱས། ད་དེའི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་ལ་ཡ་ཨ་ནི་འཁོར་ལོ་རྩིབས་ལྔ་པ་ཞིག་བྱས། འཁོར་ལོ་རྩིབས་ལྔ་པ་ཅིག་གི་ད་དེ་ལ་ཡ་ཨ་ནི་ཨ་ར་པ་ཙ་ན་དྷི་ཟེར་བྱས་ནི་མ་རེད། ཨ་ར་པ་ཙ་ན་ཟེར་བྱས། དྷི་དེ་དབུས་དེ་ལ་བྱས། འཁོར་ལོའི་ལྟེ་བ་དེ་ལ་དབུས་དེ་བྱས། ད་ནམ་རྒྱུན་ཨོཾ་ཨ་ར་པ་ཙ་ན་དྷི་ཟེར་ཨོཾ་ལབ་ཀྱི་ཡོད། ད་ཨོཾ་ལབ་པ་ཡིན་ན་ཨ་ནི་དྷི་ཡི་མདུན་དེ་ཨོཾ་བཞག་བཞག་ན་འགྲིག་མི་འགྲོ་བསམ་དྲན་སོང་། འདུག་སེ་བྱས། ད་དེ་འདྲ་ཅིག་གསལ་བཏབ། ད་དེ་འདྲ་དེ་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་རུ་ཤར་བསྡད་པ་ཅིག་ཡིན་བསམ་པ་འདུག་སེ་མོས་པ་བྱེད་ཨ། ཅོ་ཧོ། ད་དེ་ལྟ་བུའི་བླ་མ་འཕགས་པ་འཇམ་དཔལ་ལ་གསལ་བ་དེས། དཔྲལ་བ་ནས་འོད་ཟེར་འཕྲོས། སངས་རྒྱས་ཐམས་ཅད་ལ་མཆོད། འོད་ཟེར་དཔྲལ་བར་ཕོག་པས་ཐུགས་རྒྱུད་ཡོངས་སུ་བསྐུལ་ནས་འོད་ཟེར་གྱི་རྣམ་པས་དཔྲལ་བ་ནས་བྱུང་། སློབ་དཔོན་གྱི་དཔྲལ་བར་ཐིམ། སློབ་དཔོན་འཇམ་དཔལ་དུ་གསལ་བ་ལ་མོས་གུས་གདུང་བས་བསྟོད་པ། ད་གང་བློ་མ་བཏོན་ཡ་ད། གང་གི་བློ་གྲོས། ཁྱེད་རང་ཚོ་གང་གི་བློ་གྲོས་བློ་ལ་ཡོད་པ་དེ་ལག་པ་རྐྱོང་ད། གང་བློ་མ་བློ་ལ་ཡོད་པ་དེ་དེ། གང་གི་བློ་གྲོས་དྲི་མེད་དྲི་མེད་ཀུན་ལྡན་དུ་ཟེར་དེ་བློ་ལ་ཡོད་མཁན་ཨ་ག་རུ་འདུག་ཡ། ད་བྱས་ན་བླ་མ་མགོན་པོ་སྤྱན་རས་གཟིགས་སུ་གསལ་བའི་ཐོག་ཁ་ས་བླ་མ་རྗེ་བཙུན་འཇམ་དཔལ་དབྱངས་ལ་གསལ་བའི་ཐོག་ནས་ནི་ད་ཐོག་མར། སྐུ་ཡི་བྱིན་རླབས་ཨ་ནི་བསྩལ་རོགས་གནང་ཟེར་བྱས། ཨོ་དེ་འདྲས་ཀྱི་ད་གསོལ་བ་བཏབ་པའི་ཐོག་ནས་ཨ་ནི་གང་བློ་མ་དེ་ཚར་གཅིག་བཏོན་ཤོག་བཏོན་ཤིག་གང་གི་བློ་གྲོས་སྒྲིབ་གཉིས་བྲལ་འདྲའི། ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་ལེགས། གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་60འི་དབྱངས་ལྡན་གསུང་། འབྲུག་དང་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་འཇོམས་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུབ། བཅུ་ཕྲག་10་དང་12་རྒྱན་བྲལ་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ད་ཚར་གཅིག་ཐོབ་ཅིག་ཡིན། དེ་ལྟར་གསོལ་བ་བཏབ་པས་སློབ་དཔོན་འཇམ་དཔལ་དུ་གསལ་བའི་དཔྲལ་བ་ནས་འོད་ཟེར་དཀར་པོ་དཔག་ཏུ་མེད་པ་བྱུང་། སློབ་མ་རྣམས་ཀྱི་དཔྲལ་བར་ཐིམ་པས་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་སྐུ་ཡི་བྱིན་རླབས་ཐམས་ཅད་ཐོབ་སོང་སྙམ་པའི་མོས་པ་གནང་། ད་དེ་ནས་སློབ་དཔོན་འཕགས་པ་འཇམ་དཔལ་དུ་གསལ་བའི་མགྲིན་པ་ནས་འོད་ཟེར་འཕྲོས་པས་རྒྱལ་བ་སྲས་བཅས་ཐམས་ཅད་ལ་མཆོད། འོད་ཟེར་མགྲིན་པར་ཕོག་པས་ཐུགས་རྒྱུད་རྒྱལ་བའི་སངས་རྒྱས་རྣམས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་མགྲིན་པར་ཕོག་པས་ཐུགས་རྒྱུད་ཡོངས་སུ་བསྐུལ་ནས་འོད་ཟེར་གྱི་རྣམ་པས་མགྲིན་པ་ནས་བྱུང་སྟེ། སློབ་དཔོན་གྱི་མགྲིན་པར་ཐིམ། སློབ་དཔོན་འཇམ་དཔལ་དུ་གསལ་བ་ལ་མོས་གུས་གདུང་བས། ད་གསུང་གི་བྱིན་རླབས་སྩལ་རོགས་གནང་ཟེར་ཡ་ཅིག་ད་གཙོ་བོ་ད་ངག་སྨྲ་བརྗོད་བདེ་པོ་དང་ཅིག་དཔེར་ན་ཁ་སྡིག་ཡོད་པའི་བཟོ་འདྲ་ཅིག་ནམ་རྒྱུན་སྐད་ཆ་དཔེ་གསལ་པོ་མ་ཐོན་པའི་བཟོ་འདྲ་ཡོད་པ་ཡིན་ན། འོ་ད་གསུང་གི་བྱིན་རླབས་ངག་ལ་ཞུགས་པའི་སྒོ་ནས་སོ་སོ་དཔེ་སྨྲ་ལྕེ་བདེ་པོ་ཡོང་ཡག་གི། ད་འཕྲལ་དུ་ཡིན་ན་ཡང་སྨྲ་ལྕེ་བདེ་པོ་ཆགས་ཡག་ཨེ་ནི་གཙོ་བོ་ངག་གི་ཉེས་པ་ཇེ་ཉུང་ཇེ་ཉུང་ལ་འགྲོ་བསྡད་ཡག་ཨོ། ཨེ་ནི་སྐད་ཆ་ཅི་བཤད་པ་དེ་དེ་གཞན་ལ་ཕན་ཐོགས་ཡོང་ཡག་ཅིག་གི། ཨེ་ནི་ངག་གི་རང་བཞིན་དུ་བྱིན་གྱིས་བརླབས་སོ་བསམ་པ། མཐར་སངས་རྒྱས་ཀྱི་གསུང་སྒྲུབ་ཡག་གི་ནུས་པ་བཞག་སོ་བསམ་པ་བྱས་བྱས། དེ་འདྲ་ཞིག་གི་ཐོག་ནས་ཡང་གསུང་གི་བྱིན་རླབས་སྩལ་རོགས་གནང་བྱས་ནས་གསོལ་འདེབས་གསོལ་བ་བཏབ་པ་དང་འབྲེལ་ནས་གང་བློ་མ་ཚར་གཅིག་ལབ་ཤིང་། གང་གི་བློ་གྲོས་སྒྲིབ་གཉིས་འགྲན་བྲལ་ཉིད་དང་ལྡན། སྙིང་རྗེའི་ཐུ་བོ་ལེགས་པར་མཛད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་ཐུགས་རྗེས་ལྟ་མཛད་ཡན་ལག་དྲུག་ཅུའི་དབྱངས་དེ་གསུངས། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་འཇོམས་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུབ་པ། བཅུ་ཕྲག་10་དང་12། བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། དེ་ལྟར་གསོལ་བ་བཏབ་པས། སློབ་དཔོན་གྱི་མགྲིན་པ་ནས་འོད་ཟེར་དམར་པོ་དཔག་ཏུ་མེད་པ་བྱུང་། སློབ་མའི་མགྲིན་པར་ཐིམ་པས་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་གསུང་གི་བྱིན་རླབས་ཐམས་ཅད་ཞུགས་པར་མོས་པ་མཛོད། དེ་ནས་སློབ་དཔོན་འཇམ་དཔལ་དུ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། སངས་རྒྱས་ཐམས་ཅད་ལ་མཆོད། འོད་ཟེར་ཐུགས་ཀར་ཕོག་པས་ཐུགས་རྒྱུད་ཡོངས་སུ་བསྐུལ་ནས། འོད་ཟེར་གྱི་རྣམ་པས་ཐུགས་ཀ་ནས་བྱུང་། སློབ་དཔོན་འཇམ་དཔལ་དུ་གསལ་བའི་ཐུགས་ཀར་ཐིམ། སློབ་དཔོན་འཇམ་དཔལ་དུ་གསལ་བ་ལ་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་སྟེ། ད་ཐུགས་ཀྱི་བྱིན་རླབས་ཨ་ནི་སྩལ་དུ་གསོལ། ད་ཐུགས་ཀྱི་བྱིན་རླབས་ལབ་དུས་ཙ་ནས། སྔོན་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་དང་པོ་འཇུག་ས་དེ་ཐུགས་ཀྱི་བྱིན་རླབས་ཡོང་གི་ཡོད་རེད། ག་རེ་ཟེར་ལབ་ན། རྗེ་བཙུན་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་འཇུག་པའི་རྟགས་དེ་རིག་པ་ཡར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 ་འགྲོ་བསྡད་ཡ་ཅིག་དེ་ཡང་ཕལ་ཆེར་ང་རའི་ཉམས་མྱོང་བྱས་ནས་བཤད་ཆོག་གི་རེད། ངས་གང་བློ་མ་འདི་ཕལ་ཆེར་ལོ་དྲུག་བདུན་ནས་འདོན་གྱི་ཡོད་རེད། ཆུང་ཆུང་སྒང་ནས་བཏོན་པ་རེད། ཤེས་སོང་། རྗེ་བཙུན་འཇམ་དཔལ་དབྱངས་ཤེས་མཁན་ཡོད་མ་རེད། དད་པ་ཟེར་ཡོད་མེད་ཐེ་ཚོམ་རེད། རེད་དེ། གང་བློ་མ་འདོན་གྱི་ཡོད་རེད། ཉིན་ལྟར་རེ་བཞིན། ཨེ་ནི་ཨ་ར་པ་ཙ་བགྲང་གི་ཡོད། ཞོགས་ཀས་ལངས་པ་ད་ག་གང་བློ་མ་བཏོན། ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་ཏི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 ་ཟེར་ཏེ། གཅིན་པ་ཤོར་ཡ་བཟོ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ཏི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 ་ཟེར་བྱས་ཏེ། དེ་ནས་ཡང་ལོ་ཡར་ཙམ་སླེབས་ནས་ད་ཕལ་ཆེར་ལོ་ཕལ་ཆེར་12 13་ཙམ་ཡིན་འདྲ། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྒྲུབ་ཐབས་དེ་འདྲའི་སྒོམ་བྱས། འཇམ་དཔལ་དབྱངས་ཕྱི་སྒྲུབ་ནང་སྒྲུབ་གསང་སྒྲུབ་ཟེར་ནས་མང་པོ་ཞིག་ཡོད་རེད། ཨོ་དེ་འདྲའི་གི་འཇམ་དབྱངས་སྒྲུབ་པ་དེ་འདྲའི་ཨེ་ནི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་བྱིན་རླབས་དེ་ཡི་དེ་ཞུས། ཨེ་ནི་འཇམ་དཔལ་དབྱངས་སྒྲུབ་ཡག་དེ་འདྲའི་ཏོག་ཙམ་བྱས་ཡོད་རེད། ད་ངས་དྲན་ཡག་ལ་ཡ་དེ་དུས་འཇམ་དབྱངས་སྒྲུབ་དུས་ཙ་ནས་བདུན་ཕྲག་གཅིག་གི་ནང་ལ་དཔེ་ཆ་བློ་འཛིན་བྱེད་ཡག་དེ་ཡག་རུ་ཕྱིན། ཅིག་བསམ་བློ་གཏོང་ཡག་དེ་ཤུགས་ཆེ་རུ་ཕྱིན་བྱས། ཏན་ཏན་བདུན་ཕྲག་གཅིག་གི་ནང་ལ་རིག་པ་ཡག་རུ་འགྲོ་གི་ཡོད་པ་ཅིག་དེ་འདྲ་ཅིག་ང་ད་དྲན་གྱི་འདུག་ཏན་ཏན་ཁྱད་པར་འདུག་ཤེས་སོང་ང་། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་ནས་ཐུགས་ཀྱི་བྱིན་རླབས་ཡིད་ལ་ཞུགས་ནས་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་དེ་ཏན་ཏན་ཕན་ཐོགས་ཡོད་ས་རེད། ཨེ་ནི་གཉིས་ནས་འཇམ་དཔལ་དབྱངས་བསྒྲུབས་ནས་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཀྱི་ཐོག་ནས་ཤེས་རབ་གོང་ནས་གོང་དུ་འཕེལ་བསྡད་ཡག་གི་ཤེས་རབ་དེ་ཤེས་རབ་འཆལ་བ་ལ་འགྲོ་གི་མ་རེད། ཤེས་རབ་དེ་དངོས་གནས་དྲང་གནས་ཀྱི་ཁོ་ཅིག་མཁས་པ་རིགས་ཁ་ཤས་ཤེས་རབ་འཆལ་འགྲོ་གི་འདུག་ག་ཤེས་རབ་སྤྲ་བོ་ཡོད་དེ་ཤེས་རབ་འཆལ་འགྲོ་བསྡད་ཡག་ཅིག་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཤེས་རབ་གོང་ནས་གོང་དུ་འཕེལ་ཡོང་དུས་ཤེས་རབ་དེ་དོན་དང་ལྡན་པ་ཅིག་གི་ དངོས་དང་བརྒྱུད་པའི་གཞན་ཕན་ཡོང་ཡག་ཅིག་དང་རྣམ་མཁྱེན་གྱི་རྒྱུར་འགྲོ་ཡག་ཅིག་མ་གཏོགས་ཤེས་རབ་ཆེ་བར་འགྲོ་གི་མ་རེད། ས་དེ་ཡག་པོ་འདུག་ག་རེད་བ། ས་དེ་འདྲ་ཡིན་དུས་སྤྱིར་བཏང་ང་རང་ཚོ་སློབ་སྦྱོང་བྱས་པ་ཙམ་གྱིས་ཡང་ཤེས་རབ་སྐབས་རེ་ཡང་ཤེས་རབ་ཆེ་ཡག་གི་ཉེན་ཁ་འདུག་ག་རེད་བ། དེ་འདྲ་ཡིན་དུས་དེ་ལྟ་བུའི་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཡང་ཨ་ནི་ཤེས་རབ་ཆེ་བ། ཤེས་རབ་གསལ་བ། དོན་དག་ག་འདྲ་ཅིག་ནས་ཅིག་དོན་དག་དེ་ཤེས་ཐུབ་ཡ། ཤེས་པ་ཙམ་དུ་མ་ཟད་པའི་ཤེས་རབ་གསལ་བ་ཟེར་ལབ་དུས་མ་འདྲེས་པ་བྱས་ནས་ད་གིན་ལབ་ཡ་དེ་རེད། རྟགས་གསལ་དེ་འདྲ་བཏང་ཡོང་དུས་ཙ་ནས་ཁོ་ཁྱབ་མ་ཁྱབ་བཤད་ཡོང་དུས་གསལ་པོ་ཞེ་པོ་ཅིག་མ་འདྲེས་པ་ཆགས་ཡོང་གི་འདུག་བ། དེ་འདྲས་བཤད་ཡོང་མཁན་དེ་ཤེས་རབ་གསལ་བ། དེ་ཡང་ཅིག་བསམ་བློ་ཡུན་རིང་པོ་བཏང་མ་དགོས་ངེས་ཅིག་འདུག་བསམ་བློ་བཏང་པ་དང་ལམ་སང་པའི་བློ་ལ་ཡ་ཤར་ཡོང་མཁན་དེ་ཤེས་རབ་མྱུར་བ། ད་ཤེས་རབ་ཟབ་པ་ཟེར་ལབ་དུས་དོན་དག་གཅིག་ཕ་གི་གཅིག་ཤེས་སོང་ན། ཨེ་ནི་ཨོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་ཟེར་ནས་གཏུགས་པ་མེད་པར་འཇུག་པའི་ཤེས་རབ་ཟབ་པ། ཟེར་ནས་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་འདུག་ག་ད་ད་ག་ནང་བཞིན་གྱི་འཆད་པའི་ཤེས་རབ། རྩོད་པའི་ཤེས་རབ། རྩོམ་པའི་ཤེས་རབ། ཤེས་རབ་མི་འདྲ་གསུམ་འདུག་ག་ད་ག་ནང་བཞིན་གྱི་གོ་རིག་རྩོད་རིག་གཟིམ་རིག་དེ་འདྲ་རིག་པ་འདྲ་མི་འདྲ་འདུག་ག་ས་མི་ཁ་ཤས་གཟིམ་ཡག་ཞེ་པོ་ཅིག་ལས་སླ་པོ་ཡོད་དེ་ངས་ཡང་གོ་བ་ཞེ་དྲག་རག་མེད་དེ་ངས། ཡང་ཁ་ཤས་ཅིག་གཟིམ་ཡག་སྐྱོ་པོ་ཡིན་ནའི་གོ་བ་ཡག་པོ་ཡོད་བསྡད་པ། ཨེ་ནི་རྩོད་པ་ཡག་པོ་ཡོད་དེ་ངས། རིགས་འགའ་ཤས་གོ་བ་ཡག་པོ་ཡོད་ནའི་ཡང་རྩོད་རིག་ཡག་པོ་མེད་དེ་ངས། དེ་འདྲ་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ག་སོང་ཙང་འོ་ད་རིག་པའི་རྣམ་གྲངས་མང་པོ་ཞེ་པོ་ཞིག་འདུག་ག་ཤེས་རབ་ཀྱི་བྱེད་ལས་མི་འདྲ་མི་འདྲ་མི་འདྲ་ཡོད་བསྡད་པ་ཞིག་རེད། འོ་ད་དེ་འདྲ་ཡིན་དུས་གཙོ་བོ་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ནི་ཤེས་རབ་ཀྱི་ཡོན་ཏན་བདག་ལ་ནི་བསྩལ་རོགས་གནང་ཟེར་ཡ་ཅིག་གིས་ད་གསོལ་བ་འདེབས་ཡ་རེད་ཤག་བྱས་ནས། ཡང་གང་བློ་མ་ཚར་གཅིག་ལབ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ཀྱི་བྱིན་རླབས་བསྩལ་རོགས་གནང་ཟེར་ནས་གསོལ་བ་བཏབ་པའི་ཐོག་ནས་གང་བློ་མ་ཚར་གཅིག་བཏོན་ཤོག་ཨ། གང་གི་བློ་གྲོས་སྒྲིབ་གཉིས་དྲི་བྲལ་ཉིད་དུ་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀ་ལས། གང་དག་སྲིད་པའི་བཙོན་རར་མ་རིག་མུན་སྟུག་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། ལས་ཀྱི་ལྕགས་སྒྲོག་ཕྲེང་འཛིན་ཞིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་གཅོད་མཛད་རལ་གྲི་བསྣམས། དོན་ནི་དག་བྱེད་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས། བཅུ་ཕྲག་བཅུ་དང་12ཀྱང་འདྲ། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ད་འཇམ་པའི་དབྱངས་ཀྱི་ཐུགས་ཀ་ནས་འོད་ཟེར་སྔོན་པོ་བྱུང་ནས་ཁྱེད་རང་ཚོའི་ཐུགས་ཀ་ལ་མར་ཐིམ་བྱས། ཨེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཅིག་གི་མཁྱེན་པའི་མཁྱེན་བརྩེ་ནུས་པའི་ཡོན་ཏན་སྤྱི་དང་ལྷག་པར་མཁྱེན་པའི་ཡོན་ཏན། འདི་བཤད་མ་ཐག་པ་ནང་བཞིན་གྱི་མཁྱེན་པའི་བྱིན་རླབས་དེ་རང་ལ་འཇུག་སོང་བསམ་པ་ཅིག་གིས་འདུག་སེ་གནང་ཤོག་ཨ། དེ་འདྲས། ད་མཇུག་དེ། དེ་འདྲའི་གི་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་ཀྱི་ད་རྣམ་དཔྱོད་ཇི་ཙམ་འཕེལ་བ་དེའི་ཚོད་ཀྱིས་ཅིག་སེམས་བསྐྱེད་བཟང་པོ་ཅིག་དགོས་རེད་མ་གཏོགས་སེམས་བསྐྱེད་བཟང་པོ་མེད་ན་ཡག་པོ་ཡོད་མ་རེད་བ། མདོར་ན་བའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས། སྟོང་ཉིད་མངོན་སུམ་དུ་རྟོགས་ནས་ཨ་ནི་འཕགས་ལམ་མངོན་དུ་གྱུར་པ་ཡིན་ན་ཡང་བྱང་ཆུབ་སེམས་མེད་ན་ཞི་བ་ཕྱོགས་གཅིག་པའི་གོ་འཕང་འགྲོ་ཡ་རེད་མ་གཏོགས་རྣམ་མཁྱེན་རྒྱལ་བའི་གོ་འཕང་སྲིད་ཞིའི་མཐའ་ལས་སྲིད་ཞི་མཐའ་གཉིས་ཀ་ལས་གྲོལ་བའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་གྱི་ནང་ལ་དེ་གསུང་གི་འདུག་ག་སྔོན་ལ་སྟོང་ཉིད་ཀྱི་ལྟ་བ་དེ་མར་གསུངས། དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་བྱས་པ་ཞིག་དགོས་རེད་ཟེར་གསུང་གི་འདུག་ག་ད་དེ་འདྲ་ཡིན་དུས་ད་དེ་གཞུག་དེ་ངས་སེམས་བསྐྱེད་ཞིག་བཏོན་ན་བསམ་དྲན་བྱུང་། སེམས་བསྐྱེད། ཤེས་སོང་ང་། ད་ང་རང་ཚོ་ཚང་མ་ལ་མི་ལུས་ཐོབ་བསྡད་ཡོད་རེད། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་སེམས་ཅན་མཐའ་དག་མཚུངས་པ་རེད། ད་ང་རང་ཚོ་མི་ལུས་ཐོབ་བསྡད་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཟེར་མཁན་དེ་ཉིན་རེ་ཉིན་རེ་གཅིག་པོ་མ་ཡིན་པ་མི་ཚེ་གཅིག་གི་བསམ་བློ་འཁོར་གྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བསམ་བློ་འཁོར་ཐུབ་ཀྱི་འདུག་ག་ད་འདི་འདྲ་ཡིན་དུས་ཙང་ནས་ཁ་སང་ཁ་ཉིན་ག་ང་ཚོ་ལབ་པ་ནང་བཞིན་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་གི་རོགས་བྱས་ནས་ང་ཚོ་བའི་ཡོ་ལོ་ཇི་ཀལ་ཐོག་ནས་ཡོང་བསྡད་མཁན་གྱི་བརྩེ་བ་ཟེར་ཡ་དེ་རྦད་དེ་ཡ་བརྩེ་བ་མཐའ་མེད་དུ་འཕེལ་ཡ་ཞིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་གི་འདུག་ག་ལྷག་པར་དུ་ཡང་སྟོང་ཉིད་རྟོགས་པའི་ལྟ་བ་དེ་གི་བསམ་བློ་བཏང་པ་ཡིན་ན་མ་རིག་པ་ཟད་ཐུབ་ཡ་ཡིན་པ་ཅིག་མ་རིག་པ་ཟད་ཐུབ་ཡ་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས་མ་རིག་པ་དེ་བཞག་པའི་བག་ཆགས་དེ་ཡང་ཟད་ཐུབ་ཡ་ཡིན་པ་ཅིག་མཐོང་གི་འདུག་ག་དེ་མཐོང་ཡོང་དུས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་ཡོད་པ་ཅིག་བློ་ལ་ཤར་གི་འདུག་ག་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱིས་ཐོབ་ཡག་གི་ནུས་པ་ཆ་ཚང་འདུག་ག་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་འགྲོ་བ་ཀུན་ལ་ཁྱབ་བསྡད་ཡོད་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་ད་འགོད་ཡག་ཅིག་གི་ད་རེས་བཀོད་ཟིན་གོ་མ་རེད། ལོ་རྗེས་མ་བཀོད་ཐུབ་ཟིན་གོ་མ་རེད། བསྐལ་པ་གྲངས་མེད་ནས་གྲངས་མེད་ཀྱི་རིང་ལ་ད་གང་ལྟར་ ཅིག་ཐབས་ཤེས་སྒོ་གང་ས་ནས་བྱས་ནས་སེམས་ཅན་ཅི་ཡིན་ནའི་ད་གང་ལྟར་ཅིག་སྒྲིབ་གཉིས་གཏན་དུ་ཟད་པ་ཅིག་གི་ས་ལ་ཡང་འགོད་ཐུབ་ཡག་གི་རེ་བ་དང་སྨོན་ལམ་བརྒྱབ་ནས། དེ་འདྲའི་ཅིག་གི་ད་སེམས་ཤུགས་ཅིག་སྐྱེ་གི་ཡིན་ན། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་སྒྲུབ་པ་ཟེར་ཡ་དེ་རེད། ད་དེ་དངོས་གནས་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོད་རེད། བྱང་ཆུབ་སེམས་འགྲེལ་ནང་ལ་གསུངས་ཡོད་རེད། དེ་དག་གི་དགོངས་པ་ཞི་བ་ལྷའི་སྤྱོད་འཇུག་ནང་ལ་ད་རྒྱས་ཤིང་རྒྱས་པ་གསུངས་འདུག་ག་ད་འོ་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ད་ག་ནང་བཞིན་གྱི་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་ནང་ལོགས་ལ་བྱང་ཆུབ་སེམས་སྐོར་ལ་ཧ་ལས་པ་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འོ་འདི་གི་དེ་མ་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཨེ་ནི་དབུ་མ་བཞི་བརྒྱ་པའི་ནང་ལ་ཤུགས་ཆེན་པོ་གསུང་གི། ཨེ་ནི་དབུ་མ་སྙིང་པོའི་ནང་ལ་ཤུགས་ཆེན་པོ་གསུང་གི་འདུག་བ། འོ་ད་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ད་ང་ཚོས་ཉམས་ལེན་བྱས་ན་འདི་རེད། ཉམས་ལེན་བྱས་ན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་ཉམས་ལེན་བྱེད་ཡ་རེད། བྱང་ཆུབ་སེམས་ཟེར་ཡ་དེ་ཤེས་རབ་རྣོན་པོ་ཞེ་དྲག་མེད་ན་ཡང་ག་ལ་གང་འཚམ་བསམ་བློ་བཏང་ཐུབ་ཡ་རེད། སྟོང་ཉིད་ཀྱི་ལྟ་བ་དེ་ཡང་ཤེས་རབ་རྣོན་པོ་ཡོད་མཁན་ཅིག་གིས་མ་གཏོགས་ཡང་སྐབས་རེ་ཁག་པོ་འདུག་ག་འདུག་ཟིན་ད། དེ་འདྲ་ཡིན་དུས་ད་དེ། མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲ་ཅིག་གི་ད་ཡོད་པའི་སྐབས་འདི་ལ་ཡ་ད་ངས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བྱས་ནས་མདོར་ན་ཨེ་ནི་རང་སེམས་ཅན་ཚང་མ་ལོག་གི་རྒྱུད་ལ་ཡ་ཅིག་ཉོན་མོངས་ཅན་གྱི་སྙིང་རྗེའི་ས་བོན་ཅིག་ཡོད་ཡོད་པ་དེ་ཡ་གོང་ནས་གོང་དུ་སྤེལ་ནས་ཨེ་ནི་མཐར་ཐུག་པའི་ཕྱོགས་རིས་མེད་པའི་སྙིང་རྗེ། དེ་ཡང་ཨེ་ནི་སྐྱོབ་འདོད་ཀྱི་སྙིང་རྗེ། འགྲོ་བ་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་སྙམ་པའི་སྙིང་སྟོབས་ཅན་གྱི་སྙིང་རྗེ། སྙིང་རྗེ་ད་སོ་གཞི་མ་བྱས་པའི་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བྱང་ཆུབ་སེམས་ད་ངས་བསྐྱེད་པར་བྱ་གི་ཡིན། མདོར་ན་སངས་རྒྱས་བཅོམ་ལྡན་འདས་དང་པཎ་གྲུབ་17དང་། ཨེ་ནི་དེ་དག་གིས་ད་ཇི་ལྟར་ཐུགས་བསྐྱེད་པ་ནང་བཞིན་ང་རང་གིས་ཡང་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་སློབ་བསམ་པ་ཅིག་གིས་རིང་པོར་མི་ཐོགས་པར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་བསམ་པ་དང་བཅས་ཏེ་ཨེ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ལབ་ཤོག་ཨ། རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་ལན་དང་པོ་སོང་། ད་གཉིས་པའི་སྐབས་སུ་ཡང་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བྱང་ཆུབ་ཟེར་ཡག་འདི། ཇི་སྲིད་ང་རང་ཚོའི་སེམས་བདེན་སྟོང་དེ་དྲི་མ་དང་བཅས་པའི་རིང་དེ་ལ་ཁམས་བདེ་གཤེགས་སྙིང་པོ་ཟེར་གྱི་ཡོད་རེད། སེམས་ཀྱི་ཆོས་ཉིད་དེ་དྲི་མ་མཐའ་དག་དག་ནས་དང་ཨེ་ནི་རང་བཞིན་གྱིས་རྣམ་པར་དག་པའི་ཐོག་ལ་གློ་བུར་གྱི་དྲི་མ་དེ་ཡང་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་ནས་དག་པ་གཉིས་ལྡན་ཆགས་ཡོང་དུས་ཙང་ནས་བྱང་ཆུབ་ཟེར་ཡག་དེ་ཆགས་པ་རེད། བྱས་སོང་ང་། བྱས་ཙང་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་གི་ཡིན་ཟེར་ཡག་ཅིག་ཤེས་སོང་ང་། ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཡག་དེ་ལུས་བདེ་པོ་ཡོང་ཡག་ཚེ་རིང་པོ་ཡོང་ཡག་བྱ་བ་ལམ་འགྲོ་ཡོང་ཡག་ཟེར་སྐད་ཆ་མེད་པ་བྱས། བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཡག་ཅིག་དེ་གནད་འགག་ཆེན་པོ་འདུག་བ། དེ་ནས་དེ་འདྲ་ཡིན་དུས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡོད་པ་ཡིན་དུས་བྱང་ཆུབ་ཐོབ་ཡག་གི་དོན་དག་ལ་ཡ་རང་གིས་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ་ལ་སོགས་པའི་དགེ་བ། མདོར་ན་ངག་གི་སྒོ་ནས་བསགས་པའི་དགེ་བ། ལུས་ཀྱི་སྒོ་ནས་བསགས་པའི་དགེ་བ། ཡིད་ཀྱི་སྒོ་ནས་བསགས་པའི་དགེ་བ་འདི་ཐམས་ཅད་ལོ་རང་གི་དོན་དག་གཅིག་པོ་མ་ཡིན་པར་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་དོན་དག་འདི་འདྲ་ཅིག་རེད། འོ་དོན་དག་དེ་བློ་ལ་ཤར་བའི་སྒོ་ནས་ཨ་ནི་རྗེས་ཟློས་གཉིས་པ་ཡང་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གཉིས་པ་སོང་། ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་ཁ་ཐུག་དེ་ད་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་ད་གཞུང་འདི་འདྲ་ཞིག་མཇལ་ནས་ཡོད་པའི་སྐབས་ལ་ཡ་དེ་དག་གི་དགོངས་པ་དང་མཐུན་པ་ཅིག་གིས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མཐིལ་ཕྱིན་པ་ཅིག་བྱ་གི་ཡིན། འོ་དེའི་ཆ་རྐྱེན་ལ་ཡ་བདག་མེད་ཕྲ་རགས་ཀྱི་ད་རྣམ་གཞག་འདི་ཡི་དེ་སྦྱངས་ནས་གང་ལྟར་ཅིག་བདག་མེད་ཕྲ་རགས་ཀྱི་དོན་ཨ་ནི་མྱུར་བ་ཉིད་དུ་ཁོང་དུ་ཆུད་ཐུབ་པ་ཅིག་དང་། དེ་ལ་བརྟེན་ནས་ཐབས་ཤེས་ཟུང་འབྲེལ་གྱི་ལམ་ཉམས་སུ་བླངས་ཏེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་ཨ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་པ་ནང་བཞིན་གྱི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་བསམ་པ་བྱས་བྱས་ད་ལན་གསུམ་པ་དེ་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་བཞིན་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ག་དོ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ཡ། ད་དེ་གི་ད་རེས་ཆོས་འབྲེལ་ད་ཚར་རེད། ད་ཡིན་འདྲ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་རོལ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་བགྱི། ཡེ་དྷརྨཱ་གུ་རུ་རཏྣ་མཎྜ་ལོ་ཀ་ནི་ཡ་ཏ་ཡ་མི་ཟེར་ནས།